ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མི་མཇེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཞོན་ཙང་ཐང་སེང་ཙང་གིས་མཛད་པའི་ཐང་སེང་ལམ་ཡིག་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཆེན་པོ་ཐང་གུར་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་བཞུགས་སོ། ཐང་སེང་ཙང་དང་པཎ་ཆེས་བརྩམས། གུང་མགོན་པོ་སྐྱབས་ཀྱིས་བསྒྱུར། སྐལ་བཟང་དགེ་ལེགས་རྒྱལ་མཚན་གྱིས་བསྒྱུར་བཅོས་མཛད། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་། དཔེ་སྐྲུན་གསལ་བཤད། ཆེན་པོ་ཐང་གུར་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་བཞུགས་སོ་ཞེས་པའི་དཔེ་དེབ་དེ་ཉིད། གུང་མགོན་པོ་སྐྱབས་ཀྱིས་བོད་ཡིག་ཏུ་བསྒྱུར་བ་ཞིག་ཡིན་ལ། བསྒྱུར་མཁན་གང་ཉིད་ཀྱི་ལོ་རྒྱུས་ཀྱི་ཕྱོགས་ནས་ཁོང་གི་སོག་པོའི་ལོ་ཙཱ་བ་ཞིག་དང་། ད་དུང་རྒྱ་ནག་ཆོས་འབྱུང་གི་རྩོམ་པ་པོ་ཡིན་པ་ཙམ་ལས་རྙེད་སོན་ཁག་པོ་འདུག། དེ་ལ་ནང་དོན་གྱི་ཆ་ནས་གཙོ་བོ་ཐང་སེང་བླ་མ་ནུབ་ཕྱོགས་ཀྱི་ཡུལ་གྲུ་དུ་མ་བརྒྱུད་དེ་ཁ་ཆེ་དང་རྒྱ་གར་མཐའ་དབུས་ཀྱི་རྒྱལ་ཁབ་དང་གྲོང་ཁྱེར། ས་ཁུལ་བཅས་ལ་གནས་ཡུལ་138་ལ་ཕེབས་ནས་ཁོང་གིས་དངོས་སུ་མཐོང་ཞིང་ཐོས་པའི་ཡུལ་ལྗོངས་དང་གྲོང་ཁྱེར། ཡུལ་སྲོལ་གོམས་གཤིས། ཐོན་དངོས། གནམ་གཤིས། སྐད་དང་ཡི་གེ། ཆབ་སྲིད། དཔལ་འབྱོར། རིག་གནས། ཆོས་ལུགས་བཅས་ཀྱི་སྐོར་གསལ་པོར་བཀོད་པ་ཞིག་ཡིན། དེ་བཞིན་བསྒྱུར་འགྲེལ་གྱི་ཆ་ནས་ཀྱང་བོད་ཡིག་གི་ལུགས་དང་མཐུན་པར་བསྒྱུར་ཡོད་པས། རྗོད་བྱེད་ཚིག་གི་ཆ་ནས་ཕུན་སུམ་ཚོགས་ཤིང་གོ་སླ་བ། ཚིག་སྦྱོར་ལེགས་པ་བཅས་ཀྱི་ཁྱད་ཆོས་ཡོད་པ་ཞིག་ཏུ་འཁུམས་པས། འདི་ནི་བོད་རྒྱ་ཡིག་སྒྱུར་དང་ཆོས་ལུགས་ཞིབ་འཇུག། ད་དུང་ཨེ་ཤི་ཡ་དཀྱིལ་དང་ཨེ་ཤི་ཡ་ལྷོ་མའི་གནའ་རབས་ཀྱི་ལོ་རྒྱུས་དང་ཆོས་ལུགས་ལོ་རྒྱུས་བཅས་པར་ཡང་ཞིབ་འཇུག་བྱས་པའི་ཡིག་ཆ་གལ་ཆེན་ཞིག་ཏུ་ལགས་པས། ཀློག་པ་པོ་ཀུན་གྱི་སྤྱན་ལམ་དུ་བསྟར་བ་ལགས། ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2006་ལོའི་ཟླ་བ་12་པར། གླེང་གཞི། ན་མོ་གུ་རུ་མཉྫུ་ཤྲཱི་ཡེ། རྒྱ་ནག་སྐད་དུ། སྟག་ཐང་སི་ཡུས་ཀྱིས། བོད་སྐད་དུ། ཆེན་པོ་ཐང་གུར་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག། སྟོན་པ་བླ་ན་མེད་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། སྡོམ་ནི། སངས་རྒྱས་སྟོང་གི་ཞབས་ཀྱིས་བཅགས་པ་ཡི། རྒྱ་གར་འཕགས་པའི་ཡུལ་ལ་ཆེན་པོ་ལ། དེ་དག་སོ་སོའི་ཆར་གཏོགས་མེ་ཏོག་དང་། ལམ་གྱི་ཡུལ་དང་ཉེ་བར་མཐོང་བའི་ཡུལ། ལ་སོགས་ཡུལ་གྲུ་ཆེ་ཆུང་150། ཡུལ་ལུགས་ས་ཚིགས་གྲུབ་ཚུལ་ལ་སོགས་པའི། བཀོད་པ་ཐང་དུས་ཡིག་ཚང་རྙིང་པ་དག། བསྡུས་ཏེ་ལོ་ཆེན་སྡེ་སྣོད་གསུམ་འཛིན་པ། ཐེག་ཆེན་ལྷ་ཡིས་རྒྱ་ནག་སྐད་དུ་བརྩམས། དོན་རྣམས་བསྡུས་ནས་ཇི་ལྟར་ནུས་བཞིན་དུ། བོད་ཀྱི་ཡི་གེར་བྲི་བ་དེ་བཞིན་ནོ། དེ་ཡང་སྤྱིར། མི་མཇེད་འཇིག་རྟེན་གྱི་ཁམས། བྱེ་བྲག་ཏུ་གླིང་བཞི་པའི་འཇིག་རྟེན། ཡང་སྒོས་འཛམ་བུ་གླིང་གི་བཀོད་པ་རགས་རིམ་དང་། གསེར་དངུལ་ཟངས་ལྕགས་ཀྱི་འཁོར་ལོས་བསྒྱུར་བ་རྣམ་པ་བཞི་བྱུང་བ་དང་། འབྱུང་འགྱུར་སོགས་བསྟན་པ་རྣམས་ནི། ཡོངས་སུ་གྲགས་པའི་ཆོས་མངོན་པ་ལྟར་ལ། འདིར་ནི་འཕགས་པའི་ཡུལ་དངོས་དང་། དེའི་ཆར་གཏོགས་པ་རྣམས་སུ་ཐང་སེ་བླ་མ་དངོས་ཀྱིས་སླེབས་པ་དང་། ལམ་གྱི་ཉེ་འཁོར་དུ་གནས་པའི་ཡུལ་གྲུ་ཆེ་ལོང་དག་བཤད་པ་ལ། འཇིག་རྟེན་དེར་འཁོར་ལོས་སྒྱུར་རྒྱལ་མི་འབྱུང་བ་ན། འཛམ་བུ་གླིང་དེར་མི་བདག་ཆེན་པོ་བཞི་བྱོན་པར་གྲགས་ཏེ། གླིང་གི་ལྷོ་ཡི་ཆར་བརླན་གཤེར་ཆེ་བའི་གནས་སུ་གླང་པོ་ཆེ་ཡི་ཁྱུ་མང་ཞིང་། དེ་ལ་ལོངས་སྤྱོད་པའི་གླང་པོ་ཆེ་ཡི་བདག་པོ་ཞེས་བྱ་བ་དང་གཅིག། ནུབ་ཀྱི་ཆར་རྒྱ་མཚོ་དང་ཉེ་ཞིང་རིན་པོ་ཆེའི་རིགས་མང་པོ་འབྱུང་བའི་རིན་པོ་ཆེའི་བདག་པོ་ཞེས་བྱ་བ་དང་གཉིས། བྱང་གི་ཆར་གྲང་ལ་ཆེ་བའི་ཡུལ་དུ་རྟ་མང་ཞིང་གཙོ་བོར་རྟ་ལ་ལོངས་སྤྱོད་པའི་རྟ་ཡི་བདག་པོ་ཞེས་བྱ་བ་དང་གསུམ། ཤར་ཕྱོགས་སུ་མི་ཆོས་དར་སོ་ཆེ་ཞིང་ཞིབ་ལ་མི་མང་པོ་འདུས་པའི་མིའི་བདག་པོ་ཞེས་གྲགས་པ་བཞིའོ། དེ་དག་རིམ་པ་ལྟར། རྒྱ་གར་གྱི་ཆོས་ཀྱི་རྒྱལ་པོ། རིགས་ལྡན་ནོར་གྱི་རྒྱལ་པོ། ཏཱ་སི་ཧོར་གྱི་རྒྱལ་པོ། རྒྱ་ནག་ཁྲིམས་ཀྱི་རྒྱལ་པོ་ཡང་ཟེར་ཏེ། ཇི་སྐད་དུ་ཐང་ཡིག་ལས། འཇིག་རྟེན་ལྷ་མིའི་ཐེག་པ་དང་། མུ་སྟེགས་ཕྱི་པ་ནང་པའོ་ཞེས་གསུངས་པས། ཆོས་ལུགས་རགས་རིམ་སྨོས་ན། དགྲ་འདུལ་གཉེན་སྐྱོང་སོགས་འཇིག་རྟེན་ཆོས་བརྒྱད་དང་འབྲེལ་ཞིང་། སྲིད་སྲུང་གཙོ་ཆེ་ལ་ཐར་པ་ལ་བློ་ཁ་མ་ཕྱོགས་པའི་སྤྱོད་པ་ལ་འཇིག་རྟེན་ཆོས་ལུགས་ཟེར་བ་དང་གཅིག་ཤོས། ཡིད་བརྟན་མི་རུང་བ་དང་རུང་བ་ཇི་སྙེད་ཀྱང་གཙོ་ཆེར་ཐར་པ་དོན་དུ་གཉེར་ཞིང་དེ་ཡི་དབང་དུ་བྱས་པའི་སྤྱོད་པ་ལ་ལྷ་ཆོས་སུ་གྲགས་སོ། དེ་ཡང་རྒྱ་གར་བའི་རང་བཞིན་ནམ་ངང་རྒྱུད་ནི་ཕལ་ཆེར་དཔའ་རྩལ་རྟུལ་ཕོད་ཆེ་བས་སློབ་གཉེར་ལ་སྡུག་བསྲན་ཐུབ་པ། ལྷ་ཆོས་ལ་དགའ་བ། ཆ་ལུགས་སྐ་རགས་ཞེང་ཆེན་བཅིངས་ཤིང་དཔུང་བ་གཡས་པ་གཅེར་བུར་ཕྱུང་བ། སྐྲ་སྤྱི་བོར་བཅིངས་ཤིང་ལྷག་མ་ལན་འཕྱང་བ། ཁ་སྤུ་མཐུག་པ། མི་རང་རང་གི་རིགས་ཀྱིས་བསྡུས་ནས་གྲོང་དང་གྲོང་ཁྱེར་དུ་བོང་བའི་ཁང་པ་ཁང་བརྩེགས་རྣམས་སུ་སྡོད་པའོ། རིགས་ལྡན་གྱི་མི་རྣམས་ནི། ཆ་ལུགས་ལ་ཇི་མི་སྙམ་པ། མཛེས་ཆོས་ཆུང་བ། ངང་ཚུལ་ཧ་ལམ་གྱོང་པོ་ནོར་ལ་རྩིས་སུ་ཆེ་བ། སྐྲ་བྲེག་ཅིང་སྨ་ར་རིང་བ། གོས་ཁྲུ་ཐུང་ལ་ཐུ་བ་སྟེང་མ་གཡོན་དུ་བསྣོལ་བ། མཁར་རྫོང་རྣམས་སུ་བརྩིགས་པའི་ཁང་པར་སྡོད་པའོ། རྟ་རྫི་པ་ནི་ཤ་ཁྲག་ལ་ལོངས་སྤྱོད་པ། གསོད་གཅོད་ལ་མི་འཛེམ་པ། འཆིང་བའི་གུར་ལ་གནས་ཤིང་རྟ་ཕྱུགས་ཀྱི་ཆེད་དུ་རྩྭ་ཆུ་བཟང་སར་སྤོ་ཞིང་སྡོད་པ་སྣེ་གཅིག་གི་ཉེས་པ་མེད་པའོ། རྒྱ་ནག་པ་རྣམས་ནི། མིའི་བྱད་བཞིན་ལ་ཉེས་པ་མེད་ཀྱང་ཕལ་ཆེར་གཟུགས་བཟང་བ། རྒྱུད་ཅུང་ཟད་འཇམ་ཞིང་བློ་རྣོ་བ། འཇིག་རྟེན་པའི་ལུགས་ལ་གཙིགས་ཆེ་ཞིང་ཞིབ་པ། ཚུལ་ལུགས་གཙོ་བོར་འཛིན་པ། ཞྭ་གོས་རྒྱན་སོགས་རྒྱལ་བློན་ལས་བྱེད་དམངས་ཀྱི་མཆོག་དམན་གྱི་དབྱེ་བས་དབྱིབས་དང་ཁ་དོག་མི་འདྲ་བ་མང་པོ་ཡོད་ཀྱང་། ཐུན་མོང་དུ་གོས་ཀྱི་གོང་པ་གཏེར་མ་གཡས་སུ་བསྣོལ་བ། འབྲུ་སྣ་ཚོགས་ཀྱི་ཞིང་འདེབས་ཅིང་མཁར་རྫོང་རྣམས་སུ་བོང་བའི་ཁང་པ་དང་མཁར་བརྩེགས་རྣམས་སུ་སྡོད་པའོ། དེ་ལྟར་བདག་པོ་ཆེན་པོ་བཞི་ལས། འཇིག་རྟེན་པའི་ཆོས་ལ་མཆོག་ཏུ་བརྩི་ཞིང་བློ་ཞིབ་ལ་ཀུན་སྤྱོད་གཙང་བ་དང་བཟོ་བོའི་གནས་གང་ལ་ཡང་། ཕལ་ཆེར་མཁས་པས་མི་ཡི་བདག་པོ་ཡུལ་ཁོ་ན་མཆོག་གོ་ཞེས་འགའ་ཞིག་ཟེར་རོ། འགའ་ཞིག་ནི་ཐར་པ་དོན་དུ་གཉེར་བའི་སྒོ་ནས་གླང་པོ་ཆེའི་བདག་པོ་མཆོག་ཡིན་ནོ་ཟེར་རོ། དེ་དག་ལས་རྒྱ་གར་མ་གཏོགས་གཞན་གསུམ་གྱི་ཡུལ་གྱི་བཀོད་པ་དང་ཚུལ་ལུགས་ཁྱིམ་གྱི་སོ་ཚིས་སྒྲུབ་ཚུལ་སོགས་ནི་སོ་སོའི་ཡིག་ཚང་དུ་གསལ་ཞིང་འདིར་སྐབས་སུ་མ་བབས་སོ། ས་བཅད་དང་པོ། ཡུལ་35། ཨུ་ཤི་རིའི་ཡུལ། རྒྱ་གར་འཕགས་པའི་ཡུལ་ནི། བདག་ཅག་གི་སྟོན་པའི་དམ་པའི་ཆོས་ཀྱི་འབྱུང་ཁུངས་ཡིན་པས་ཅི་ནུས་སུ་བསྒྱུར་དགོས་ཤིང་། རྗེ་བཙུན་བདག་ཉིད་ཆེན་པོས་བཀའ་ནན་སྤྱི་བོར་བབས་པས་རྒྱ་ནག་གི་ཡིག་ཚང་རྣམས་ལ་ལེགས་པར་བརྟགས་ཏེ་བརྗོད་པར་བྱའོ། དེ་ཡང་ཙི་ནའི་ཡུལ་འདི་ནས་ལྷོ་ནུབ་ཀྱི་མཚམས་རྒྱ་གར་གྱི་ས་ཡི་ཆ་ལ་བགྲོད་པའི་ཚུལ་གྱི་རིམ་པ་ལྟར་བརྗོད་ན། འུ་ཅག་གི་ཡུལ་དབུས་ནས་ནུབ་བྱང་མཚམས་ཀྱི་ལྕགས་རིའི་སྒོ་ཕྱིར་ཐོན་ནས་ཡུ་གུར་གྱི་ཡུལ་བརྒྱུད་དེ། ཀའོ་ཐང་གི་ཡུལ་གྱི་མཐའ་ལ་ཐུག་སྟེ། སླར་ལྷོ་ཕྱོགས་སུ་འཁྱོག་ཅིང་བརྒྱུད་དེ་ཕྱིན་པ་ན། ཨུ་ཤི་རིའི་ཡུལ་ཟེར་བ་ཡོད་དོ། ཨུ་ཤི་རིའི་ཡུལ་དེ་ཤར་ནུབ་ཏུ་ལེ་བར་600ལྷག་དང་ལྷོ་བྱང་དུ་ལེ་བར་400ལྷག་ཙམ་ཡོད་དོ། དེའི་དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་དྲུག་བདུན་ཙམ་ཡོད། ཕྱོགས་བཞིའི་རི་བྲག་ཤིན་ཏུ་ཆེན་པོ་བགྲོད་དཀའ་བ་ཞིག་ལ་བརྟེན་པས་ཡུལ་དེ་སྲུང་སླ་བར་སྣང་ངོ་། རི་ལས་བྱུང་བའི་ཆུ་མིག་མང་པོར་ཆུ་འདྲེས་ཏེ་ཆུ་ཀླུང་དུ་གྱུར་པ་ཡུལ་མི་རྣམས་ཀྱིས་ཡུར་བ་བྱས་ཏེ་ཞིང་མང་པོ་འདྲེན་པར་བྱེད་དོ། འབྲུ་ཡི་རིགས། ཡུངས་དཀར་པོ་ནག་པོ། འདི་ཡི་མ་ཡིག་ན་ཡུ་ར་ཟེར་བ་འདྲ་ཞིག་བྲིས་འདུག་གོ། ནས། གྲོ། རྒྱ་ཤུག་དྲི་ཞིམ། རྒུན་འབྲུམ། ཆུ་ལི། འབྲས་གོ་རྣམས་འབྱུང་ངོ་། བྲང་འགྲོ་སྨྱོན་པ་མི་རྒྱུད་དྲང་པོ། ཡི་གེ་སོགས་རིག་བྱེད་རྣམས་རྒྱ་གར་ནས་དྲངས་ཏེ་སློབ་པར་བྱེད་ཅིང་ཡི་གེ་ལ་སྣོན་འཕྲི་ཅུང་ཟད་ཡོད་དོ། གོས་སུ་ཕྱིང་པ་དང་ཐེར་མ་གྱོན་ཞིང་སྐྲ་བྲེགས་པ་ཞྭ་མོ་མི་གྱོན་ནོ། ནོར་རྫས་ནི་གསེར་དངུལ་ར་གན་གྱི་དོང་ཙེ་རིགས་གསུམ་ལ་གཙོ་བོར་བྱེད། བདག་པོ་ནི་རང་ཡུལ་གྱི་གཙོ་བོ་དག་དཔོན་དུ་བསྐོས་ཤིང་དགོན་སྡེ་བཅུ་ཕྲག་གཅིག་ལྷག་ཙམ་ལ་ཁྱོན་བསྡོམས་པར་དགེ་འདུན་2000ལྷག་ཙམ་ཐེག་དམན་པ་ཤ་སྟག་ཐམས་ཅད་ཡུལ་མེད་སྡེ་པ་ཁོ་ནའོ། སྡོམ་པ་སྲུང་ལུགས་སྤྱིར་རྒྱ་གར་དང་འདྲ་བ་ལ་ཁྱད་པར་རྣམ་གསུམ་མ་དག་པའི་ཤ་ལྷག་པར་འཛིན་པའོ། ཡུལ་དེ་ནས་ལྷོ་ནུབ་ཕྱོགས་སུ་ལེ་བར་གཉིས་ལྷག་བགྲོད་དེ། རི་ཆུང་ཞིག་དང་ཆུ་ཀླུང་ཆེན་པོ་གཉིས་དང་། ལེ་བར་700ཙམ་གྱི་མྱ་ངམ་ཐང་ཞིག་བརྒལ་བ་ན་གུ་ཚེ་ཡུལ་ཡོད། གུ་ཚེ་ཡུལ། གུ་ཚེ་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་ལེ་བར་1000ལྷག་ལྷོ་བྱང་དུ་ལེ་བར་600ལྷག་ཙམ། དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་བཅུ་ཕྲག་གཅིག་དང་བདུན་བརྒྱད་ལྷག་ཙམ་ཡོད་པ། འབྲུ་དང་། བཟའ་ཤིང་གི་རིགས་ནི་འབྲས་དང་སེའུ་འབྲུ་དང་ཁམ་བུ་དང་། ཕྱེ་ཚིག་མ་བྱུང་བ་མ་གཏོགས་གོང་གི་ཨུ་ཤི་རིའི་ཡུལ་དང་འདྲ་ཞིང་། རྫས་གསེར་དངུལ་ར་གན་གྱི་དོང་ཙེ་ཞ་ཉེ་དཀར་ནག་རྣམས་སོ། བྲང་འགྲོ་སྨྱོན་པ། འབུད་རྡུང་སིལ་ཁྲོལ་གྱི་རིགས་ལ་རྩིས་ཆེ་ཞིང་། དེ་དག་ལ་ཡང་མཆོག་ཏུ་མཁས་སོ། རིག་བྱེད་རྒྱ་གར་ནས་ལེན། དགོན་སྡེ་100ལྷག་ཙམ་ལ་དགེ་འདུན་5000ལྷག་ཅིག་སྡེ་པ་གོང་མཚུངས། སློབ་གཉེར་རིམ་གྱིས་སྡེ་པ་གཙོ་ཆེའོ། སྐྱེ་བོ་ཕལ་ཆེར་དགའ་སྟོན་ལ་ཆགས་ཤིང་ལེ་ལོ་ཆེའོ། ཀླུ་གནས་པའི་མཚོ་དང་རྒྱལ་པོ་གསེར་གྱི་མེ་ཏོག་མཁར་དེའི་བྱང་ཤར་མཚམས་ན་ཕྱི་རོལ་པའི་དགོན་སྡེ་ཆེན་པོའི་ མདུན་ན་ཀླུ་གནས་པའི་མཚོ་ཆེན་པོ་ཞིག་ཡོད་དོ། དེར་ཀླུ་མ་རུངས་པ་མང་པས་ཀླུ་ཕོ་འགའ་ཞིག་ནི་སྐྱེས་པར་སྤྲུལ། འགའ་ཞིག་ནི་རྟ་གསེབ་ཏུ་སྤྲུལ། བུད་མེད་རྣམས་ཀྱིས་ཁྱོ་རུ་བསླུ་བ་དང་རྟ་གསེབ་ཏུ་བསླུས་ནས་རྒོད་མ་དང་འཕྲད་པས་མི་དང་རྟ་ལ་ཀླུ་ཕྲུག་སྐྱེ་བ་མང་སྟེ། ལན་གཅིག་ཡུལ་དེའི་རྒྱལ་པོ་གསེར་གྱི་མེ་ཏོག་གིས་རྟ་རྒོད་མ་ཞིག་ལ་ཀླུ་ཕྲུག་རྟེའུ་ལ། རྟ་ཡི་ཡོན་ཏན་ཚང་བ་ཞིག་བྱུང་བ་གཅེས་སྤྲས་ཀྱིས་བསྐྱངས་ཏེ་རྒྱུན་དུ་རང་གི་བཞོན་རྟར་བྱས་ཤིང་། ལྕག་གིས་གཏན་ནས་མི་གཞུ། སྐབས་ཤིག་རྗེས་ནས་ལྕག་གིས་རྣ་བར་རེག་ཙམ་བྱས་པས། ལུས་མི་མངོན་པར་གྱུར་ཏོ། རྐྱེན་དེས་མི་རིང་བར་རྒྱལ་པོ་ཡང་དེ་སྐྱེད་དོ། ཡང་དེའི་སྔ་རོལ་དུ་ཀླུ་ཡི་རིགས་ཀྱི་གཞོན་ནུ་ཐམས་ཅད་དཔའ་ཞིང་བརྟུལ་ཕོད་པ། ཤིན་ཏུ་མི་སྲུན་པ་གཏུམ་པ་ཁོ་ནར་གྱུར་པས་རྒྱལ་པོ་དཔོན་དུ་མི་བཀུར་ཞིང་བཀའ་ཡང་མ་ཉན་པས་རྒྱལ་པོའི་ཁྲོས་འཁྲུགས་ཏེ། རུ་རུ་བཀའ་སྟེ་སྟག་གཟིག་མང་པོ་བོས་ནས་བསྙེན་པ་སྦྱིན་ཏེ་མ་རུངས་པ་དེ་དག་མ་ལུས་པར་བསད་དོ། དེ་ནས་རྒྱལ་པོ་ཡང་མ་རིང་བར་གཤེགས་སོ། གྲོང་ཁྱེར་དེ་གི་ནང་གི་ཁྲོན་པ་ཐམས་ཅད་སྐམས་སོ། ཀྲོ་ཀུ་རི་ཤར་ནུབ་ཟེར་བའི་དགོན་པ་གཉིས། གྲོང་ཁྱེར་དེའི་བྱང་ཕྱོགས་ན་ལེ་བར་40་ལྷག་ཙམ་ན་ཆུ་ཀླུང་ཞིག་གིས་ཆོད་པ་ན། ཀྲོ་ཀུ་རི་ཤར་ནུབ་ཟེར་བའི་དགོན་པ་གཉིས་ཡོད་ཅིང་། དགོན་གཉིས་ཀར་བཞུགས་པའི་རྟེན་རྣམས་བཟོ་ཁྱད་དུ་འཕགས་ཤིང་གྱོན་གོས་སོགས་ཀྱང་ཕུན་སུམ་ཚོགས་པ། དགེ་འདུན་རྣམས་སྡོམ་ཁྲིམས་ལྡན་པ་དང་ལྟ་སྤྱོད་གཙང་ཞིང་། དེའི་དགོན་སྡེ་ཡོད་མར་ཁྲུ་དོ་ལྷག་ཙམ་གྱི་རྡོ་ཡང་གྲི་དབྱིབས་མདུང་ལྟ་བུའི་ངོས་སུ་སངས་རྒྱས་ཀྱི་ཞབས་རྗེས་སྲིད་དུ་ཁྲུ་གང་། ཚོན་བརྒྱད། ཞེང་དུ་ཚོན་བརྒྱད་ཡོད་པ་གསོ་སྦྱོང་གི་ཉི་མར་འོད་འཕྲོ་བ་ཞིག་ཡོད་དོ། མཚོ་ཆེན་ཆེན་མོ། གྲོང་ཁྱེར་དེ་ཡི་ནུབ་ཀའི་གཡས་གཡོན་དུ་རྡོ་ཡི་སྐུ་འདྲ་གཉིས་བཞེངས་ཐབས་ཅན་སྲིད་དུ་ཁྲུ་90་ལྷག་ཡོད་པ་འདུག་གོ། དེ་ཡི་དྲུང་དུ་སྔ་སྟོན་གྱི་དུས་སོ་ཅོག་ལ་སྟོན་ཟླ་འབྲིང་པོའི་སྐབས་ཞག་པོ་10་སྐོར་གྱི་རིང་ཡུལ་གྱི་དགེ་འདུན་ཐམས་ཅད་ལྷ། རྒྱལ་པོ་ནས་འབངས་ཕལ་པའི་བར་ཡར་ཚང་མར་འདུས་ཏེ་གསོ་སྦྱོང་ལ་གནས་ཤིང་ཆོས་འཁོར་བྱེད། ཤིང་རྟ་ལ་རྟེན་དྲངས་ཏེ་མཆོད་རྫས་མང་པོ་བསྒྲེངས་ཤིང་མཆོད་པ་སྣ་ཚོགས་བྱེད་དོ། ཡར་ངོ་མར་ངོ་གཉིས་ཀྱི་ཉི་མར་རྒྱལ་བློན་ཁག་རྣམས་ཆོས་དང་འཇིག་རྟེན་གཉིས་ཀྱི་བགྲོ་གླེང་འབེལ་གཏམ་བྱས་ཏེ། གནས་སྐབས་མཐར་ཐུག་གི་ཕན་བདེར་གང་འོས་ཅི་འཚམས་སོགས་ཐོག་མར་བླ་ཆེན་རྣམས་ལ་དྲིས། དེ་ནས་རྒྱུས་ཅན་དག་ལ་གྲོས་བསྟུན་ནས་དྲིལ་སྒྲོག་གོ། སྤྱིར་དཀོན་མཆོག་ལ་དད་པ་ཆེ་ཞིང་བསྟན་ལ་བཀུར་སྟི་ཆེའོ། རྒྱལ་པོ་གསེར་གྱི་མེ་ཏོག་དང་ནུ་བོའི་ལོ་རྒྱུས། གཏམ་རྒྱུད་ཞིག་ན། སྔོན་ཡུལ་དེའི་རྒྱལ་པོ་གསེར་གྱི་མེ་ཏོག་ཞེས་བྱ་བ། དད་བརྩོན་ཆེ་བས་ཕྱོགས་གཞན་གྱི་གནས་ཆེན་མང་པོ་མཇལ་བར་བཞེད་ནས་ཆས་པར་བརྩམས་པ་ན། ཨ་མ་གཅིག་པུས་ནུ་བོ་ཡུལ་སྲུང་བར་བཅོལ་བའི་ཚེ། ནུ་བོ་དེས་སྒམ་ཆུང་གསེར་སྦྱངས་མ་ཞིག་རྒྱལ་པོ་ལ་ཕུལ་ནས་ལྡེ་མིག་རང་གིས་བཟུང་། ཇི་སྲིད་རྒྱལ་པོ་ཉིད་འཁོར་ནས་མ་སླེབས་ཀྱི་བར་བརྗེད་མི་རུང་ཞེས་ཞུས་སོ། རྒྱལ་པོས་རྒྱུ་མཚན་དྲིས་པས། ཕྲ་མ་རྩུབ་ཅིང་ཕྲ་མ་རྣོ། ཕྲ་མ་སྟོབས་ཆེན་ཕྲ་མ་འཇིགས། ཟེར། རྒྱལ་པོ་ལོ་ཤས་རིང་གནས་སྐོར་མཛད་ནས་འཁོར་ཙ་ན། ཕྲ་མ་མཁན་དག་གིས་ནུ་བོ་དང་བཙུན་མོ་མཛའ་གཅུགས་ཀྱི་ཚུལ་རྒྱལ་པོའི་སྙན་དུ་གསོལ་བས། རྒྱལ་པོའི་ཐུགས་ཁྲོས་ཏེ་ནུ་བོ་ལ་དྲིས་པས་སྒམ་ཆུང་ཕྱེ་སྟེ་གཟིགས་དང་ཟེར་ནས་ལྡེ་མིག་ཕུལ་ལོ། ཕྱེ་སྟེ་བལྟས་ཙ་ན། ནུ་བོའི་ཕོ་མཚན་འདུག་པ་རྒྱལ་པོས་མཐོང་ནས་ངོ་མཚར་ཏེ་སྨྲ་བ་མེད་པར་གྱུར་ཞིང་། ལྷག་པར་མཆེད་གཉིས་མཛའ་བར་གྱུར་ནས་གཟིམ་ཁང་དུ་ནང་ནོར་མེད་པར་འགྲོ་རུང་བའི་གནང་བ་སྦྱིན་ནོ། ལན་གཅིག་ཤན་པ་ཞིག་བ་ལང་མང་པོ་བཏུལ་ནས་གྲི་བརྡར་གྱིན་འདུག་པ་རྒྱལ་པོས་ནུ་བོ་དེ་མཐོང་ནས་དྲིས་པས་ཤན་པས་སྨྲས་པ། གསོད་པར་བྱའོ། བསད་ནས་ཅི་བྱེད་དུམ་བུར་གཏུབས་ཏེ་གཡས་སུ་སྦྱོར་རོ། དེར་རྒྱལ་པོའི་ནུ་བོས་རང་ལ་དཔགས་ཏེ་སྙིང་རྗེ་ནས་བ་ལང་དེ་དག་རིན་གྱིས་ཉོས་ཏེ་མི་འཇིགས་པའི་སྦྱིན་པ་བྱས་སོ། དགེ་བའི་རྩ་བ་དེས་མཐོང་ཆོས་ལ་ཕོ་མཚན་ཉིན་བརྒྱད་མཚན་བརྒྱད་ཀྱིས་གསོས་ཏེ་སྔ་མ་ཁོ་བཞིན་དུ་གྱུར་ཏོ། དེ་ནས་གཟིམ་ཁང་ལ་མཇུག་འཕྲོ་བ་ཤོལ་རབ་ཏུ་བྱུང་བར་གསོལ་ལོ། རྒྱལ་པོས་རྒྱུ་མཚན་དྲིས་པས་ཕོ་མཚན་སླར་སྐྱེས་བྱུང་བའི་ཚུལ་རྣམས་ཇི་ལྟ་བ་བཞིན་སྨྲས་པས་རྒྱལ་པོ་ལྷག་པར་དད་དེ་གཙུག་ལག་ཁང་བརྩིགས་ནས་ཕུལ་ཏེ་དགེ་འདུན་གྱི་སྡེ་ཡང་བཙུགས་སོ། ཡུལ་དེ་ནས་ནུབ་ཕྱོགས་སུ་ལེ་བར་600་ལྷག་བགྲོད་དེ་བྱེ་ལུང་ཆུང་ངུ་ཞིག་བསྡད་པ་ན། བྷ་རོ་ཀའི་ཡུལ་ལོ། བྷ་རོ་ཀའི་ཡུལ། བྷ་རོ་ཀའི་ཡུལ་དེ་ནི་ཤར་ནུབ་ཏུ་ལེ་བར་600་དང་ལྷོ་བྱང་དུ་300་ལྷག་དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་ལྔ་དྲུག་ཙམ། མི་ཡི་རང་བཞིན་ཡུལ་ལུང་སོགས་དང་། རིག་པ་རྒྱ་གར་ནས་ལེན་ཚུལ་རྣམས་ནི་གོང་གི་གུ་ཙེ་ཡུལ་དང་འདྲའོ། ཡུལ་སྐད་ཅུང་མི་འདྲ། དེར་བྱུང་བའི་ཕྱིང་པ་དང་ཐེར་མ་གཉིས་སྲབ་ལ་ཡང་བས་ཡུལ་གཞན་དུ་བྲིན་ནོ། དགོན་སྡེ་བཅུ་ཕྲག་དུ་མར་དགེ་འདུན་1000་ལྷག་ཙམ་གནས་ཤིང་ཉན་ཐོས་སྡེ་པ་སྡོམ་རྒྱུན་ཡོད་སྨྲ་བའི་སྡེ་པ་ཁོ་ནའོ། རི་བོ་གངས་ཅན་དང་མཚོ་དྭངས་མོ་ཆེ། དེ་ནས་ནུབ་བྱང་མཚམས་སུ་ལེ་བར་300་ལྷག་བགྲོད་དེ་བྱེ་མའི་ཐང་ཆེན་པོ་བརྒལ་བ་ན་རི་བོ་གངས་ཅན་ཟེར་བ་ཡོད་དོ། འདི་ནི་ཙོང་ལའི་རྒྱབ་ལོགས་ཡིན་ལ། དེར་ཆུ་ཀླུང་ཕལ་ཆེར་གྱི་རྒྱུན་ཤར་ཕྱོགས་སུ་འབབ་པ། རི་སུལ་ཐམས་ཅད་ཁ་བ་འཁྱགས་པས་གང་ཞིང་། དབྱར་ཚ་བའི་དུས་ཅུང་ཟད་རྒྱུ་ཡང་མོད་ལ་འཁྱགས་པར་སྣང་ངོ་། ས་གྲང་ཞིང་ལམ་གྱ་གྱུ་ཅན་ཤིན་ཏུ་བགྲོད་དཀའ་བ། ཀླུ་མ་རུངས་པ་གདུག་རྩུབ་ཆེ་བ་དག་གནས་པས་ལམ་འདི་བརྒྱུད་དེ་འགྲོ་བ་དག་གོས་ངུར་སྨྲིག་མི་གྱོན། ཀ་པད་མི་འཕྱར། སྐད་ཆེན་མི་འདོན། གཞན་དུ་ན་འཕྲལ་དུ་རླུང་དྲག་པོ་ལྡང་ཞིང་གསེག་མ་འཐོར་བ་དང་ཁ་ཆར་འབབ་པས་སྐྱེ་བོ་མང་པོ་འཆི་ཞིང་ཉེ་ཞོ་མེད་པར་ཐར་པ་ཤིན་ཏུ་དཀོན་པར་སྣང་ངོ་། དེ་ལྟར་ལེ་བར་400་ལྷག་བགྲོད་པ་ན་མཚོ་དྭངས་མོ་ཆེའམ་འགའ་ཞིག་གིས་མཚོ་ཆེན་ཟེར། ལ་ལས་བ་ཚྭའི་མཚོ་ཟེར་བ་ཁོར་ཡུག་ཏུ་ལེ་བར་1000་ལྷག་པ། ཤར་ནུབ་ཀྱི་ངོས་རིང་ཞིང་ལྷོ་བྱང་གི་མཐའ་ཅུང་ཉེ་བ་ཕྱོགས་ཕྱོགས་ནས་ཆུ་ཀླུང་མང་པོ་འབབ་པ། ཀླུ་དང་ཉ་བོ་ཆེ་འདྲེས་མར་གནས་པ། ཆུ་ཡི་མདོག་སྔོ་ནག་རོ་ཅུང་ཟད་ལན་ཚ་བ། ཕན་ཚུན་དུ་རྒྱུ་འགྲུལ་བྱེད་པ་དག་གིས་མཆོད་པ་བྱེད་དོ། ཉ་མང་པོ་འདུག་ཀྱང་དུས་ཚིགས་གཟའ་སྐར་མ་མ་དག་པར་གྱ་ཚོམ་དུ་འཇུག་པར་མི་བྱེད་དོ། ཆུ་ཀླུང་འདབ་དཀར་ཅན་གྱི་གྲོང་ཁྱེར། མཚོ་དེ་ནས་ནུབ་བྱང་མཚམས་སུ་ལེ་བར་500་ལྷག་བགྲོད་པ་ན། ཆུ་ཀླུང་འདབ་དཀར་ཅན་ཞེས་བྱ་བའི་གྲོང་ཁྱེར་ཡོད་དོ། དེ་ཡི་ཁོར་ཡུག་ཏུ་ལེ་བར་དྲུག་བདུན་ཙམ་དང་དེར་ཚོང་པ་སྣ་ཚོགས་དང་ཧོར་སོག་འདྲེས་མར་གནས་ཤིང་། ཡུངས་དཀར་ནག་ནས་གྲོ་སོ་བ་རྒུན་འབྲུམ་རྣམས་མོད་ཅིང་ནགས་ཚལ་ཉུང་ངོ་། སྤྱིར་གྲང་ལ་ཆེ་ཞིང་ཕྱིང་པ་དང་ཐེར་མའི་གོས་གྱོན་ནོ། དེ་ནས་ནུབ་ཏུ་གྲོང་མང་པོ་ཡོད་པར་སོ་སོའི་སྡེ་དཔོན་སིལ་མ་ཡོད། ཐུན་མོང་ལ་དབང་བའི་དཔོན་ཆེན་ཏ་སིག་རིགས་ཀྱིས་བྱེད་དོ། འདོད་པ་ཅན་གྱི་ཡུལ། འདབ་དཀར་ནས་སྐྱར་ཤ་ནའི་ཡུལ་གྱི་བར་ཐུན་མོང་དུ་འདོད་པ་ཅན་གྱི་ཡུལ་ཞེས་ཟེར་རོ། རྒྱུ་མཚན་ནི་ཕལ་ཆེར་བརྐམ་ཆགས་ཆེ་བ། གཡོ་སྒྱུ་ཁྲམ་སོགས་ལ་གོམས་པ་དག་ལ་ཁྱད་པར་བརྩིའོ། ཡི་གེ་ཀཱ་ལི་30་ལྷག་ཙམ་ལ་འགྲེལ་བསྒྱུར་གྱི་སྤེལ་མ་ཅན་ཕན་ཚུན་གང་བྱུང་སློབ་ཅིང་དཔོན་སློབ་ཀྱི་ཐ་སྙད་བྱུང་ངོ་། གོས་སུ་ཕྱིང་པ་དང་ཐེར་མ་གྱོན་ཞིང་ཤིང་བལ་གྱི་རས་ལ་སོགས་པ་གྱོན་ནོ། ཡང་ཀོ་པགས་ཀྱི་སྟོད་གཡོགས་དང་བེང་གི་རས་ཤམ་ཐབས་སུ་གྱོན་ཞིང་སྤྱིར་གོས་མཐུག་ལ་དོག་པར་སྐྲ་ཆས་བྲེག་ཅིང་སྤྱི་གཙུག་གཅེར་བུ་འཇོག་པ། ཡང་འགའ་ཞིག་ནི་སྐྲ་ཚང་མ་བྲེགས་ནས་གོས་དར་གྱིས་མགོ་བོ་དཀྲིས་པ། ལུས་རྩལ་ཆེ་ཞིང་རང་བཞིན་སྡར་མ། ནོར་ལ་རྩོད་པ། ཕ་བུ་ཡང་ངོ་མི་ཤེས་པ། ནོར་ཡོད་བཀུར་ཞིང་ནོར་གྱི་དབུལ་བ་མ་རབས་སུ་བརྩི་བའོ། འོན་ཀྱང་སྟོད་གོས་ལ་གཙིགས་སུ་བྱས་པས་ཆེས་ཕྱུག་པ་དག་ཀྱང་ངན་དོན་ལ་སྤྱོད་ཅིང་གླ་རྔན་གྱིས་འཚོ་བའོ། ཤིང་འཐུ་བ་དང་ཞིང་རྨོད་པ་མང་ངོ་། ཆུ་མིག་སྟོང་ཞེས་བྱ་བ། འདབ་དཀར་ནས་ནུབ་ཕྱོགས་སུ་ལེ་བར་400་ལྷག་ཙམ་བགྲོད་པ་ན། ཆུ་མིག་སྟོང་ཞེས་བྱ་བའི་གནས་ཡོད་དོ། གནས་དེའི་ཁོར་ཡུག་ཏུ་ལེ་བར་200་ལྷག། མདུན་ངོས་སུ་རི་བོ་གངས་ཅན་ཡོད་པས་གྲང་ངར་ཆེ། ཧོར་སོག་གི་རྒྱལ་པོ་ལོ་རེ་བཞིན་དབྱར་ཡུལ་དེར་སྤོས་ཏེ་སྦྲ་གུར་གྱིས་གནས་པར་གྲགས། ཆུ་མིག་དང་མཚོ་དང་མཚེའུ་དང་ནེའུ་གསིང་དང་ལུ་མ་སོགས་ཤིན་ཏུ་མང་བས་མིང་དུ་དེ་ལྟར་གྲགས་སོ། སོས་ཀའི་དུས་མེ་ཏོག་སྣ་ཚོགས་སྐྱེ་ཞིང་གོས་ཆེན་ཁ་ཏི་བཀྲམ་པ་དང་འདྲ་བའི་མཛེས་པར་སྣང་ངོ་། དེར་གནས་པའི་རི་དྭགས་ཤ་བའི་ཁྱུ་ཤིན་ཏུ་སུན་པ་མིའི་བཀོལ་དུ་རུང་བ། ཕལ་ཆེར་ཧོར་སོག་རྒྱལ་པོས་གཡེར་མཁར་དང་རྒྱན་སྤྲས་ཏེ་གཞན་གྱིས་མི་འཚེ་བའི་ཁྲིམས་ཀྱིས་སྲུང་བར་བྱེད་དོ། གྲོང་ཁྱེར་ཏཱ་ར་སི། ཆུ་མིག་སྟོང་ཞེས་བྱ་བ་དེ་ནས་ཕྱོགས་སུ་ལེ་བར་བརྒྱ་དང་བཅུ་ཕྲག་བཞི་ལྔ་ཙམ་བགྲོད་པ་ན་གྲོང་ཁྱེར་ཏཱ་ར་སི་ཞེས་བྱ་བ་ཡོད། ཁོར་ཡུག་ཏུ་ལེ་བར་བརྒྱད་དགུ་ཙམ་ལོངས་པའི་ནང་དུ་ཧོར་སོག་གི་ཚོང་པ་རིགས་མང་པོ་གནས་ཤིང་དུས་ཚིགས་དང་ཡུལ་ཆོས་སོགས་ཡུལ་འདབ་དཀར་དང་མཐུན་ནོ། གྲོང་ཁྱེར་མཁར་ཆུང་དང་གྲོང་ཁྱེར་ཆུ་དཀར། གྲོང་ཁྱེར་གོས་ལྡན། དེ་ནས་ལྷོ་ངོས་སུ་ལེ་བར་10་ཙམ་བགྲོད་པ་ན། མི་ཁྱིམ་300་ལོངས་པའི་མཁར་ཆུང་གཅིག་ལ་རྒྱ་མི་ཤ་སྟག་གནས་པ། དེ་སྔོན་ཧུ་རུ་ཀའི་དམག་གིས་ཁྱེར་བར་གྲགས་སོ། ཟས་གོས་ཆ་ལུགས་སྐད་ནི་ཏ་སིག་གི་ཚུལ་ལྟ་བུར་འདུག་ཀྱང་ཚུལ་ལུགས་སོགས་ཕལ་ཆེར་རྒྱ་ནག་པ་ལྟར་འདུག་གོ། དེ་ནས་ལྷོ་ནུབ་ཕྱོགས་སུ་ལེ་བར་200་ལྷག་བགྲོད་པ་ན་གྲོང་ཁྱེར་ཆུ་དཀར་ཞེས་བྱ་བ། ཁོར་ཡུག་ཏུ་རྒྱང་གྲགས་བདུན་ཙམ་ལོངས་པ། ཡུལ་ཆོས་དང་ལོ་ཏོག་སོགས་ནི་ཏཱ་ར་ཡི་དང་ཕལ་ཆེར་མཚུངས་ཀྱང་ཅུང་ཟད་བཟང་ངོ་། དེ་ནས་ཡང་ལྷོ་ནུབ་མཚམས་སུ་ལེ་བར་200་ལྷག་བགྲོད་པར་གྲོང་ཁྱེར་གོས་ལྡན་ཞེས་བྱ་བ་ཁོར་ཡུག་ཏུ་ལེ་བར་བདུན་བརྒྱད་ཙམ་གནོན་ཤེད་ཆེ་བའི་ནགས་ཚལ་སྟུག་པོ་ཡོད་དོ། ནུས་ཏི་ཀན་གྱི་ཡུལ། དེ་ནས་ལྷོ་ཕྱོགས་སུ་རྒྱང་གྲགས་50་ཙམ་བགྲོད་པའི་སར་གྲོང་ཁྱེར་ནུས་ཏི་ཀན་ཞེས་བྱ་བ། ཁོར་ཡུག་ཏུ་ལེ་བར་1000་ལྷག་པ། ཞིང་བཟང་པོ་དང་བཟའ་ཤིང་དང་མེ་ཏོག་གི་རིགས་ཀྱང་ཤིན་ཏུ་མང་ངོ་། གྲོང་དང་གྲོང་ཁྱེར་དང་ལྗོངས་ཆེ་ཆུང་100་ལྷག་ཡོད་ཀྱང་ཐུན་མོང་དུ་ནུས་ཏི་ཀན་གྱི་ཡུལ་ཞེས་ཟེར་རོ། ཏྲེ་ཤི་ཡི་ཡུལ། དེ་ནས་ནུབ་བྱང་ཕྱོགས་སུ་རྒྱང་གྲགས་200་ལྷག་ཙམ་ན་ཡུལ་ཏྲེ་ཤི་ཡི་སྟེ་རྡོ་བ་ཞེས་བྱ་བ་དེའི་ཁོར་ཡུག་ཏུ་ལེ་བར་1000་ལྷག་ལྷོ་བྱང་ཡངས་ཤིང་ཤར་ནུབ་ཀྱི་ངོས་དོག་པ། ནུབ་ཏུ་ཆུ་ཀླུང་འདབ་མ་ཅན་དང་ཉེ་བ། ཡུལ་ཆོས་གསོ་ཚིག་སྒྲུབ་ཚུལ་སོགས་ནུས་ཏི་ཀན་དང་མཐུན་ནོ། ཚང་མ་ཏ་ཟིག་གི་མངའ་འོག་ཏུ་གཏོགས་སོ། བུ་ཧམ་གྱི་ཡུལ། ཡུལ་དེ་ནས་ལྷོ་ནུབ་མཚམས་སུ་རྒྱང་གྲགས་སྟོང་ཕྲག་ལྷག་བགྲོད་པ་ན་བུ་ཧམ་ཞེས་བྱ་བ་དེའི་ཁོར་ཡུག་ཏུ་ལེ་བར་4000་ལྷག་པ། ཕྱོགས་བཞི་ན་རི་བོ་བཞི་ཡོད་ཅིང་ས་ཤིན་ཏུ་གཤིན་པས་འབྲུ་སྣ་ཚོགས་དང་མེ་ཏོག་སྣ་ཚོགས་འབྱུང་ཞིང་། རྩྭ་ཆུ་ཡང་བཟང་བས་ཕྱུགས་སོགས་ལ། སེར་པོ་བསིལ་ཞིང་མིའི་རང་བཞིན་དཔའ་ཞིང་རྩུབ་ལ་སྙིང་ཁམས་ཆེ་བ་གཟུགས་མི་སྡུག་པ་འཐབ་རྩོད་ལ་དགའ་བ་ཕན་ཚུན་མི་འཁྱམ་ཞིང་སྤྱི་དཔོན་མེད་པ་ཞིག་གོ། ཙུ་ཀྲུ་རིག་གནས་ཡུལ། དེ་ནས་ནུབ་ཕྱོགས་སུ་རྒྱང་གྲགས་1000་ལྷག་བགྲོད་པ་ན། ཙུ་ཀྲུ་རིག་གནས་ཞེས་བྱ་བ་ཁོར་ཡུག་ཏུ་རྒྱང་གྲགས་1500་600་ཙམ། ཤར་ཆུ་ཀླུང་འདབ་མ་ཅན་ཉེ་བ། ཆུ་བོ་དེ་ནི་ཙོང་ལའི་རྒྱབ་ལོགས་ནས་ནུབ་བྱང་གི་ཕྱོགས་སུ་བབས་པ། རྙོག་མ་མྱུར་བ་འུར་སྒྲ་ཆེ་ལ་དྲག་པ། ཡུལ་ལུགས་སོགས་ཏྲེ་ཏྲི་སོགས་དང་འདྲ། རྒྱལ་པོ་ཞིག་ཡོད་ཀྱང་ཏ་ཟིག་གི་མངའ་འོག་ཏུ་འདུག་གོ། དགའ་བའམ་སྐྱིད་པའི་ཡུལ། དེ་ནས་ནུབ་བྱང་ཕྱོགས་སུ་བྱེ་མ་དང་གསེག་མའི་ཐང་ཆེན་པོ་ཆུ་གཏན་མེད་ཅིང་རྒྱང་རིང་པོ་རི་ལ་བརྟེན་ནས་ལམ་སྤོ་དགོས་ཤིང་། སྔར་བགྲོད་པའི་མིས་བོར་བའི་རུས་པ་སོགས་ལ་ཚད་མ་བྱས་ཏེ་དཀའ་ཚེགས་ཀྱིས་རྒྱང་གྲགས་500་ལྷག་ཙམ་བགྲོད་པ་ན་དགའ་བའམ་སྐྱིད་པ་ཞེས་བྱ་བའི་ཡུལ། དེའི་ཁོར་ཡུག་ཏུ་རྒྱང་གྲགས་1700་ཡོད་དོ། དེའི་ཤར་ནུབ་ཏུ་ཡངས་ཤིང་ལྷོ་བྱང་དུ་དོག་པ། དབུས་ཀྱི་མཁར་གྱི་རྒྱ་ཁྱོན་ལ་ལེ་བར་20་ལྷག་རི་བྲག་ཤིན་ཏུ་བཙན་པ་ཞིག་ལ་བརྟེན་པ། རིགས་མི་མཐུན་པའི་ཚོང་པ་མང་པོ་འདུས་ཏེ་རིན་པོ་ཆེ་སྣ་ཚོགས་དང་ཡུལ་གཞན་གྱི་ཡོ་བྱད་ཀྱི་རིགས་ཀྱང་ཤིན་ཏུ་མང་ངོ་། ས་གཤིན་པས་འབྲུ་སྣ་ཚོགས་སྐྱེ་ཞིང་མེ་ཏོག་དང་ཤིང་ཏོག་གི་ཚལ་གྱི་རིགས་ཀྱང་མང་ངོ་། ཡུལ་དེར་རྟ་བཟང་པོ་འབྱུང་ངོ་། མིའི་རང་བཞིན་ཡང་བཟོ་རིག་མང་པོ་ལ་མཁས་ཤིང་དཔའ་མཛངས་རྟུལ་ཕོད་པ། ཡུལ་དེའི་ཡུལ་འཁོར་གཞན་དག་གིས་གཙོ་བོར་བྱེད། ཚུལ་ལུགས་ཀྱང་མཛེས་ཆོས་ཆེ། དེའི་རྒྱལ་པོ་སྲིད་སྐྱོང་ལ་མཁས་ཤིང་སྤྱོད་པ་བཟང་བས་ཡུལ་གཞན་ཕལ་ཆེར་དེ་ཡི་བཀའ་ལ་མི་འདའོ། དེར་ཏྲེ་ཧེ་ཞེས་བྱ་བའི་སྡེ་གཅིག་ཡོད་པ། དེ་ཡི་མི་རྣམས་རང་བཞིན་གྱིས་དཔའ་རྩལ་ཆེ་ཞིང་གཡུལ་དུ་སྲོག་ལ་ཕངས་པ་མེད་པའི་དགྲ་ཟླ་མེད་པ་ཞིག་གོ། མི་མ་ཧེ་ཡུལ། ཡུལ་དེ་ནས་ཤར་ལྷོའི་མཚམས་སུ་མི་མ་ཧེ་སྟེ། སྦྲུལ་ཡུལ་ཟེར་བའི་ཡུལ་མཐའ་སྐོར་དུ་ལེ་བར་400་500་ཡོད་པའི་ཐང་ཆེན་པོར་ཆགས་ཤིང་། ཕྱོགས་ཤར་ནུབ་དོག་ཅིང་ལྷོ་བྱང་ཡངས་པ། ཡུལ་ཆོས་དུས་ཚིགས་པ་ཞིང་སོགས་དགའ་བའི་ཡུལ་དང་མཐུན་ནོ། ཀ་བུ་ཏ་ནའི་ཡུལ། དེའི་བྱང་ཕྱོགས་སུ་མི་རིང་བར་ཀ་བུ་ཏ་ནའི་ཡུལ་མཐའ་སྐོར་ལེ་བར་སྟོང་ཕྲག་གཅིག་དང་། བརྒྱ་ཕྲག་བཞི་ལྔ་ཙམ། ཤར་ནུབ་ཡངས་ལ་ལྷོ་ནུབ་དོག་ལ། ཡུལ་ཆོས་དགའ་བའི་ཡུལ་དང་ཕལ་ཆེར་མཐུན་ནོ། གུ་ཤམ་མི་ཀའི་ཡུལ། དེ་ནས་ནུབ་ཕྱོགས་སུ་རྒྱང་གྲགས་300་ལྷག་ཕྱིན་པ་ན། གུ་ཤམ་མི་ཀ་ཞེས་བྱ་བའི་ཡུལ་ཁོར་ཡུག་ཏུ་ལེ་བར་1500། ཤར་ནུབ་དོག་པ་ལྷོ་བྱང་ཡངས་པའོ། དེ་ནས་ནུབ་ཕྱོགས་སུ་རྒྱང་གྲགས་200་ལྷག་ཙམ་ན་ཧེ་ཧན་ཏེ་ཤར་ཀི་ཞེས་བྱ་བའི་ཡུལ་ཡོད་དོ། དེའི་མཐའ་སྐོར་དུ་ལེ་བར་1000་ལྷག་ཡོད་དོ། བུ་ཧེ་ཡུལ། དེ་ནས་ཡང་ནུབ་ཏུ་རྒྱང་གྲགས་400་ཕྱིན་པ་ན། བུ་ཧེ་ཏེ་དབུས་ཀི་ཞེས་བྱ་བའི་ཡུལ་ལོ། དེའི་མཐའ་སྐོར་ལེ་བར་1700་ཙམ་ཤར་ནུབ་ཡངས་ལ་ལྷོ་བྱང་དོགས་སོ། བུ་ཏིའི་ཡུལ། དེ་ནས་ནུབ་ཏུ་རྒྱང་གྲགས་400་ལྷག་བགྲོད་པ་ན། ཡུལ་བུ་ཏི་སྟེ་ནུབ་ཀྱི་ཞེས་བྱ་བའི་ཡུལ་ལོ། དེ་ཡི་ཁོར་ཡུག་ཏུ་ལེ་བར་400་ལྷག་ཡོད་དོ། ཧ་རིཤ་མ་ཀའི་ཡུལ། དེ་ནས་ཡང་ལྷོ་ནུབ་ཏུ་ རྒྱང་གྲགས་500་ལྷག་ཕྱིན་པ་ན། ཧ་རིག་མ་ཀའི་ཡུལ་ཤར་ནུབ་བག་ཤུ་ཀླུང་འགྲམ་དུ་ཆགས་ཤིང་ཤར་ནུབ་ཏུ་རྒྱང་གྲགས་300་ཙམ་དང་། ལྷོ་བྱང་དུ་རྒྱང་གྲགས་500་ལོངས་པ་སྟེ་རྒྱ་ཁྱོན་དེ་ཙམ་མོ། ཡུལ་སྐད་ཀྱི་ཁྱད་པར་མ་གཏོགས་གཞན་དུ་ནུབ་ཀྱི་ཇི་ལྟ་བ་བཞིན། ཤེལ་ཁྲའི་ཤ་ན་བའི་ཡུལ། དེ་ནས་ལྷོ་ནུབ་མཚམས་སུ་རྒྱང་གྲགས་300་བགྲོད་པ་ན། ཤེལ་ཁྲའི་ཤ་ནམ་ཤ་ན་ཟེར་བའི་ཡུལ་དེའི་མཐའ་འཁོར་ལེ་བར་1400་500་ཙམ། ཀ་སུ་ཏ་ནས། ཡུལ་ནས་འདིའི་བར་གྱི་ཡུལ་ཐམས་ཅད་ཀྱང་སྤྱོད་ཚུལ་དང་ཡོ་བྱད་སོགས་དགའ་བའི་ཡུལ་དེར་འདྲའོ། ལྕགས་ཀྱི་སྒོ། དེ་ནས་ལྷོ་ནུབ་ཕྱོགས་སུ་རྒྱང་གྲགས་200་ལྷག་ཙམ་བགྲོད་པ་ན། བྲག་རི་འཇིགས་སུ་རུང་བ། ལམ་འཕྲང་དོག་ལ་གྱ་གྱུ་ཅན་ཤིན་ཏུ་བགྲོད་དཀའ་བ་ཡོད་དོ། ལྕགས་ཀྱི་སྒོ་ཞེས་ཟེར་བའི་རྒྱུ་མཚན་ནི། གཡས་གཡོན་གྱི་བྲག་གྱང་ལོགས་དང་འདྲ་ཞིང་། ཁ་དོག་ལྕགས་ཀྱི་མདོག་དང་མཚུངས་པ་ལ། ལྕགས་ཀྱིས་གཡོགས་པའི་སྒོ་ལས་ལ་དྲིལ་བུ་གཡེར་ཁ་མང་པོ་བཏགས་པ་ཡོད་དོ། དུ་ཧ་རའི་ཡུལ། དེ་ནས་རྩྭ་ཆུ་མོད་པའི་འབྲོག་དགོན་པ་ཉམ་ང་བ་བརྒྱུད་དེ་ཤར་ལྷོའི་ཕྱོགས་སུ་རྒྱང་གྲགས་300་བགྲོད་པ་ན་རྒྱ་ནག་གི་སྐད་ཐེ་མིན་ཏེ་ལྕགས་ཀྱི་སྒོ་ལེགས་སུ་གྲགས་པའི་ལམ་འཕྲང་དོགས་སོ། དེ་ཐོན་པ་ན་དུ་ཧ་ར་སྟེ་ཐོད་བ་ལ་དཀར་གྱི་ཡུལ་དེ་ནས་ལྷོ་བྱང་ངོས་སུ་ལེ་བར་1000་ལྷག། ཤར་ནུབ་ངོས་སུ་རྒྱང་གྲགས་3000་ལྷག་པ། ཤར་དུ་ཙོང་ལ་ལ་བརྟེན་པ། ནུབ་ཏུ་བ་ར་སི་ལ་རེག་པ། ལྷོ་རུ་གངས་རི་ཆེན་པོ་དང་ཉེ་བ། བྱང་དུ་ཐེ་མིན་ལ་ཐུག་པ། དབུས་ནས་པག་ཤུ་ཀླུང་ཆེན་ནུབ་ཕྱོགས་སུ་འབབ་བོ། སྔོན་ཡུལ་དེའི་རྒྱལ་པོའི་རབས་ཆད་ནས་ལོ་100་ཙམ་སོང་བའི་རྗེས་ལ། སྟོབས་གང་ཆེ་དག་གིས་སིལ་བུར་བགོས་པའི་ཡུལ་27་དུ་གྱུར་པ། ཐམས་ཅད་ཀྱིས་ཏ་སིག་གི་ལུང་ལེན་ནོ། དགུན་ཟླ་ཐ་ཆུང་གི་མཇུག་ཙམ་ན་སོས་ཀ་ཆར་འདྲེས་མ་བབས་སོ། དེ་ནས་བཟུང་རམ་པའི་ཡུལ་གྱི་བར་ཡམས་ནད་དང་རིམས་ནད་ཀྱི་རིགས་ཆེས་མང་ངོ་། དགེ་འདུན་རྣམས་ཧོར་ཟླ་12་པའི་ཚེས་16་ལ་དབྱར་ཁས་བླངས་ནས། གསུམ་པའི་གི་ཉ་ལ་དགག་དབྱེ་མཛད་སྲོལ་འདུག་གོ། ས་དྲོ་ཞིང་རླན་ཆེ་ལ། ཆར་བ་ཡང་མང་བས་མི་རྣམས་བྱད་དབྱིབས་མི་མཛེས་ཤིང་གཡོ་སྒྱུ་དང་སྙིང་ཁམས་ཆུང་། ཡི་གེ་ནི་ཀཱ་ལི་25་ཙམ་དུ་འདུས་ཤིང་བེང་ཙ་དང་བོད་ཡིག་ལྟར་འཕྲེད་དུ་ཀློག་པར་བྱེད་དོ། ལོངས་སྤྱོད་ནི་གསེར་དངུལ་གྱི་ཊམ་ཀ་དབྱིབས་བཞིན་མི་འདྲའོ། རས་དང་སྣམ་ཕྲུག་ཐེར་མ་རྣམས་གྱོན་ནོ། བཀྲ་མིའི་ཡུལ། དེ་ནས་ཆུ་ཀླུང་པག་ཆུས་བརྒྱུད་དེ་བྱང་ཕྱོགས་སུ་སོན་པ་ན། བཀྲ་མི་ཞེས་བྱ་བའི་ཡུལ་ཤར་ནུབ་ཏུ་རྒྱང་གྲགས་300་ལྷག། ལྷོ་བྱང་དུ་རྒྱང་གྲགས་400་ལྷག། དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་20་ཙམ། ཤར་ནུབ་ཏུ་རིག་པའི་ནར་འདབ་ཅན་ལྷོ་བྱང་དུ་དོག་པ། དགོན་སྡེ་10་ལྷག་ཙམ་ལ་དགེ་འདུན་1000་ལྷག། མཆོད་རྟེན་དང་ལྷ་རྟེན་ངོ་མཚར་བ་བྱིན་ཅན་དག་ཀྱང་བཞུགས་སོ། ཤ་པ་ནའི་ཡུལ། དེའི་ཤར་གྱི་ཉེ་འདབས་སུ་ཤ་པ་ནན་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་400་ལྷག་ཙམ། ལྷོ་བྱང་དུ་རྒྱང་གྲགས་500་ལྷག། དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་10་ལྷག་པ་དགོན་སྡེ་ལྔ་ཙམ་ལ་དགེ་འདུན་ཧ་ཅང་མི་མང་བ་གནས་སོ། ཧུ་ལུ་མའི་ཡུལ། དེའི་ཤར་གྱི་ཉེ་འདབས་སུ་ཡུལ་ཧུ་ལུ་མ་ཞེས་བྱ་བ་དེའི་ཤར་ནུབ་ཏུ་རྒྱང་གྲགས་100་ལྷག། ལྷོ་བྱང་དུ་300་ལྷག་ཙམ་མཁར་ཆེན་ལེ་བར་100་ཡོད་པ་དེའི་རྒྱལ་པོ་ཏ་སིག་གི་རིགས་རྒྱུད་དོ། གཙུག་ལག་ཁང་གཉིས་ཙམ་དགེ་འདུན་100་ལྷག་གནས་སོ། ཡུ་མན་གྱི་ཡུལ། དེའི་ཡང་ཤར་གྱི་ཉེ་འདབས་སུ་ཡུ་མན་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་400་ལྷག། ལྷོ་བྱང་དུ་རྒྱང་གྲགས་100་ལྷག་ཙམ། ལྟེ་བའི་མཁར་མཐའ་སྐོར་དུ་ལེ་བར་10་དང་དྲུག་བདུན་ཙམ། རྒྱལ་པོ་ཡང་ཏ་སིག་གི་རིགས་རྒྱུད་དོ། དགོན་སྡེ་གཉིས་ཙམ་ལ་དགེ་འདུན་ཤིན་ཏུ་ཉུང་ངོ་། གོ་ཧེ་ཡ་ནའི་ཡུལ། དེ་ནས་ལྷོ་ནུབ་ཀྱི་མཚམས་པག་ཤུའི་འགྲམ་དུ་གོ་ཧ་ཡ་ན་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་200་ལྷག་དང་། ལྷོ་བྱང་དུ་རྒྱང་གྲགས་300་ལྷག། ལྟེ་བའི་མཁར་ཁོར་ཡུག་ཏུ་ལེ་བར་10་ལྷག། དགོན་སྡེ་གསུམ་ལ་དགེ་འདུན་100་ལྷག་ཙམ་མཆིས་སོ། ཧེ་ཤའི་ཡུལ། དེའི་ཤར་འདབས་སུ་ཡུལ་ཧེ་ཤ་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་300་ལྷག། ལྷོ་བྱང་དུ་500་ལྷག། དབུས་ཀྱི་མཁར་ཁོར་ཡུག་ཏུ་རྒྱང་གྲགས་17་ཙམ་ཡོད་དོ། ཁོ་ཏུ་ར་ཡ་ཡུལ། དེའི་ཤར་ལོགས་སུ་ཁོ་ཏུ་ར་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་1000་ལྷག། ལྷོ་བྱང་དུ་ཡང་དེ་ཙམ་པ། ལྟེ་བའི་མཁར་མཐའ་སྐོར་དུ་ལེ་བར་20་ལྷག། གཡོན་ཙོང་ལ་དང་ཐག་ཉེའོ། ཀུ་མི་ཏའི་ཡུལ། དེ་དང་མི་རིང་བར་ཀུ་མི་ཏའི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་2000་ལྷག། ལྷོ་བྱང་དུ་རྒྱང་གྲགས་200ལྷག་པ་ཙོང་ལ་མ་བརྟེན་པ། གཞུང་མཁར་ཁོར་ཡུག་ཏུ་ཉེ་བར་20ལྷག་གོ། ལྷོ་ནུབ་མཚམས་སུ་གཞོལ་བ་ན་ཆུ་ཀླུང་དཔའ་ཤུགས་འབབ་བོ། ཆུ་ཀླུང་དེའི་ཕ་རོལ་ན་ཡུལ་ཤི་ཀི་ནི་ཞེས་བྱ་བའི་ཡུལ་ཡོད་དོ། དེ་ནས་ལྷོ་ཕྱོགས་སུ་ཆུ་ཀླུང་དཔའ་ཤུགས་བརྒལ་བ་ན་དྷརྨ་སིདྡྷ་ཏི་ཞེས་བྱ་བ་དང་། བྲ་ཏྲ་ན་ཏ་ན་དང་། བི་ཧུ་ཀ་དང་། གུ་ར་ན་དང་། ར་མ་དྷ་ར་དང་། བྲི་ཧ་དང་། རིས་མི་ག་དང་། ཧེ་ར་ཧུ་དང་། ཨར་ནི་དང་། བ་གན་རྣམས་ཡོད་དོ། ཧོ་ཞེས་བྱ་བའི་ཡུལ་ནས་བརྩམས་ཏེ་ལྷོ་ནུབ་ཏུ་ཁོ་སྟའི་ཡུལ་ཨན་དྲ་བ་ལ་སོགས་པ་ཐང་སེང་བགྲོད་པའི་ལམ་ཡིག་གནས་སོ། བུ་ཀ་རའི་ཡུལ། ཧོ་ཞེས་བྱ་བའི་ཡུལ་ནས་ལྷོ་ནུབ་ཕྱོགས་སུ་བུ་ཀ་རམ་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ཏུ་ལེ་བར་50ལྷག་དང་ལྷོ་བྱང་དུ་ལེ་བར་200ལྷག་ཙམ། ལྟེ་བའི་མཁར་ཁོར་ཡུག་ཏུ་ལེ་བར་10ལྷག་ཡོད་དོ། རིས་མི་གམ་ཡུལ། དེ་ཡི་ལྷོ་ངོས་སུ་རིས་མི་གམ་ཞེས་བྱ་བའི་ཡུལ་དེའི་མཐའ་སྐོར་དུ་ལེ་བར་1000ལྷག། དབུས་མཁར་ཆེན་པོ་ཁོར་ཡུག་ཏུ་རྒྱང་གྲགས་བཅུ་ཕྲག་བཞི་ལྔ་ལྷག་ཙམ་མོ། ཧུ་རིན་གྱི་ཡུལ། དེའི་ནུབ་བྱང་ལོགས་སུ་ཧུ་རིན་ཟེར་བའི་ཡུལ་དེའི་ཁོར་ཡུག་ལེ་བར་800ལྷག། དབུས་མཁར་མཐའ་སྐོར་དུ་རྒྱང་གྲགས་ལྔ་དྲུག་ཙམ་མོ། དགོན་སྡེ་10ལྷག་པར་དགེ་འདུན་500ལྷག་གནས་སོ། བུ་ཧའི་ཡུལ། དེའི་ནུབ་ཏུ་བུ་ཧ་ཞེས་བྱ་བའི་ཡུལ་དེའི་ཤར་ནུབ་ངོས་སུ་རྒྱང་གྲགས་800ལྷག། ལྷོ་བྱང་ངོས་སུ་རྒྱང་གྲགས་400ལྷག་ཙམ། བྱང་དཔའ་ཤུགས་རྒྱུན་དང་ཉེ་བའི་དབུས་མཁར་མཐའ་སྐོར་དུ་ལེ་བར་20སྐོར། ཕལ་ཆེར་གྱིས་རྒྱལ་ཁབ་ཆུང་ངུར་འབོད་དོ། མཁར་དེ་ཤིན་ཏུ་གཙང་པ། མི་ཁྱིམ་མི་མང་བ་ས་ཞིམ་པ། ཆུ་ཀླུང་ཐང་ལས་སྐྱེས་པའི་མེ་ཏོག་དང་འབྲུ་དང་རྩི་ཤིང་ཤིན་ཏུ་མང་པོ་བགྲང་གིས་མི་ལངས་སོ། གཙུག་ལག་ཁང་བརྒྱ་ཕྲག་གཅིག་ལྷག་ལ་དགེ་འདུན་སྟོང་ཕྲག་གསུམ་བཞི་གནས་པ་ཉན་ཐོས་སྡེ་པ་ཤ་སྟག་གོ། ན་བུའི་གཙུག་ལག་ཁང་། མཁར་གྱི་ཕྱི་ལོགས་ལྷོ་ནུབ་མཚམས་སུ་ན་བུ་ཞེས་བྱ་བའི་གཙུག་ལག་ཁང་ནི་རྒྱལ་པོ་སྔ་མ་དག་གིས་བཞེངས་པ། གངས་ཅན་གྱི་བྱང་ཕྱོགས་སུ་གཏོགས་པའི་མ་མོ་ལ་མཁས་པ་སྔ་རབས་པ་རྣམས་ཀྱིས་གཙུག་ལག་ཁང་འདི་ཁོ་ན་ལ་བསྔགས་པ་མཛད་པར་གྲགས་སོ། དེར་བཞུགས་པའི་རྟེན་གྱི་རིགས་དང་། མཆོད་རྫས་དང་རིན་པོ་ཆེའི་ཕྲ་བཀོད་སོགས་བརྗོད་ཀྱིས་མི་ལང་ཞིང་། ཡུལ་གཞན་དག་གིས་འགྲན་མི་བཟོད་དོ། རྒྱལ་པོ་ཆེན་པོ་རྣམ་སྲས་ཀྱི་སྐུ་བརྙན་བྱིན་རླབས་ཤིན་ཏུ་ཆེ་བར་གྲགས་པ་ཞིག་ཡོད་དོ། ལན་ཅིག་ཡུལ་ཕྲན་གྱི་དཔོན་ཁག་མང་པོ་ཞིག་གིས་གཙུག་ལག་ཁང་གི་རྫས་འཕྲོག་པར་གྲོས་ཤོམ་པར། ལྷ་དེས་གཏད་མི་ཤེས་པ་བསྟན་པས་ཇག་པ་ཐམས་ཅད་དངངས་ནས་རང་བཞིན་སོང་བ་དང་། ཡང་ད་ལྟ་ཏ་སིག་ཡེ་ཧུ་ཁོ་ནན་དེ་ཧོར་སོག་གི་རྒྱལ་པོ་ཆེན་པོའི་བུ་གཅིག་གིས་ཕ་ལས་བཟང་སྟེ་དམག་མང་པོ་དྲངས་ནས་གཙུག་ལག་ཁང་འཇོམས་པར་ཆས་ཏེ་ཐང་ཞིག་ཏུ་སྒར་བསྟན་པ་ན། དེ་ནུབ་རྨི་ལམ་དུ་ལྷ་དེ་ཁྲོས་པའི་རྣམ་འགྱུར་གྱིས་སྙིང་ཁམས་ཆེ་བ། ཁྱོད་མི་སྐྲག་སམ་གསུངས་ནས། ཕྱག་མདུང་འཕང་བ་སྙིང་གར་ཟུག་པ་རྨིས་ཤིང་། སྲས་འཕྲལ་སྙིང་ལ་ནད་ཆེར་སྐྲག་སྟེ། ཚུལ་དེ་གཞན་ལ་སྨྲས་པ་ཡབ་ཀྱིས་གསན་ཏེ། བུ་ལ་དྲག་ཏུ་བཅོས་སོ། དགེ་འདུན་རྣམས་ལ་ནོངས་པ་མཐོལ་བཤགས་བྱས་ཀྱང་། སླར་ཡུལ་དུ་འཕྲལ་ཞི་བར་གྱུར་ཏོ། གཙུག་ལག་ཁང་དེའི་ནང་གི་མདུན་ངོས་ཀྱི་ལྷ་ཁང་དུ་སྟོན་པའི་ཁྲུས་བུམ་གྱི་ལྟོ་བའི་ཚད་ནི། འབྲས་བྲེ་བོ་ཆེ་གང་ཙམ་ཤོང་བ་ལ། ཁ་དོག་སྣ་ཚོགས་པ། རྒྱུ་རིན་པོ་ཆེ་གང་ཡིན་ངོས་འཛིན་དཀའ་བ་འོད་འཚེར་བ་ཞིག་ཡོད་དོ། ཡང་སྟོན་པའི་ཚེམས་ཁ་དོག་སེར་ལ་འཚེར་བ་སི་ཏུ་ཚོན་གང་ལྷག་པ་ཞིག་དང་། བཅོམ་ལྡན་འདས་ཀྱི་ཕྱག་ཏུ་བཞེས་པའི་རྩྭ་ཀུ་ཤའི་ཕྱགས་མ། སི་ཏུ་ཁྲུ་དོ་ལྷག། སྦོམས་སུ་ཚོན་བདུན། ཡུ་བ་གོས་བཟང་གིས་དཀྲིས་ཤིང་རིན་པོ་ཆེ་སྣ་ཚོགས་ཀྱིས་སྤྲས་བརྒྱན་པ་བཅས་བྱིན་རྟེན་གསུམ་ཀ་གསོ་སྦྱོང་ལ་བབ་པའི་ཉིན་ཞལ་ཕྱེ་སྟེ་ཁྲུས་དང་མཆོད་པ་འབུལ་བ་ན་ལས་ཅན་འགའ་ཤས་ཀྱིས་འོད་འཕྲོ་བ་མཐོང་ངོ་། དགོན་སྡེ་དེའི་བྱང་ངོས་སུ་མཆོད་རྟེན་འདོམ་200ལྷག་ཙམ། རྡོ་རྗེ་རིན་པོ་ཆེའི་ཕྱེ་མས་ཞལ་ཕྱག་བྱས་པ་ལ་རིན་པོ་ཆེ་སྣ་ཚོགས་ཀྱིས་ཕྲ་བཀོད་པ། རྟེན་དེ་ལ་རིང་བསྲེལ་བཞུགས་པའི་དུས་བཟང་ལ་འོད་འབར་བར་སྣང་ངོ་། དེའི་ལྷོ་ནུབ་ངོས་སུ་སྤོང་བ་པའི་ཁང་པ་ཅིག་ཡོད་པར་སྔོན་རྣལ་འབྱོར་ལ་བརྩོན་པ་དག་གིས་བསྒོམས་པས། འབྲས་བུ་བཞི་མངོན་དུ་བྱས་ཤིང་ཆོ་འཕྲུལ་བསྟན་ཏེ་མྱ་ངན་ལས་འདས་པས། སྔོན་བྱུང་ལ་བརྟེན་ནས་ད་ལྟ་ཐག་རིང་པོ་ནས་སྐྱེ་བོ་ཤིན་ཏུ་མང་པོ་འདུས་ཤིང་། སྔོན་བཞེངས་པའི་མཆོད་རྟེན་རྙིང་མའི་ཤུལ་དང་། ཕྱིས་བཞེངས་པ་དང་བརྒྱ་ཕྲག་དུ་མ་མཆིས་སོ། མཆོད་རྟེན་དང་ལྗོན་ཤིང་གི་ཤུལ་མི་གསལ་བ་ཡང་ཆེས་མང་ངོ་། དེར་དགེ་འདུན་100ལྷག་ཞིག་གནས་པ་ལས་བསམ་གཏན་ལ་བརྩོན་པ་ཡང་མང་པོ་སྣང་ཞིང་རྟོགས་པའི་ཚད་བཟུང་དཀའོ། ཐི་ཝེ་གྲོང་ཁྱེར་དང་། བ་རི་ཡི་གྲོང་ཁྱེར། གྲོང་ཁྱེར་དེའི་ནུབ་བྱང་མཚམས་སུ་རྒྱང་གྲགས་50་ཙམ་ཕྱིན་པ་ན་ཐི་ཝེ་ཞེས་བྱ་བའི་གྲོང་ཁྱེར་དང་། དེ་ནས་བྱང་དུ་རྒྱང་གྲགས་40་ཙམ་གྱི་སར་བ་རི་ཞེས་བྱ་བའི་གྲོང་ཁྱེར་ཡོད་དོ། དེ་གཉིས་ཀའི་ནང་དུ་མཆོད་རྟེན་སྲིད་དུ་འདོམ་དྲུག་ལྷག་པ་རེ་རེ་ཡོད་དོ། དེ་ནི་བཅོམ་ལྡན་འདས་ཀྱིས་བྱང་ཆུབ་བརྙེས་ནས་རིང་པོ་མ་ལོན་པ་ན། ཚོང་དཔོན་ག་གོན་དང་བཟང་པོ་གཉིས་ཀྱིས་ཐག་རིང་པོ་ནས་བཅོམ་ལྡན་འདས་མཐོང་བས་དད་དེ་ཕྱག་འཚལ་ཞིང་ལམ་གྱི་གསོལ་ཇའི་ཆ་ཤས་ཕུལ། བཅོམ་ལྡན་འདས་ཀྱིས་ཀྱང་སྐྱབས་གསུམ་དང་བསླབ་པའི་གཞི་ལྔ་དང་དགེ་བ་བཅུ་པའི་ལམ་བསྟན་ཞིང་ཉིད་ཀྱི་སྐྲ་སེན་ཀྱང་སྩལ་བས་མཆོད་རྟེན་དེར་བཞུགས་སུ་བཅུག་པ་ཡིན་ནོ། དེའི་ནུབ་རོལ་དུ་རྒྱང་གྲགས་70་ལྷག་ཕྱིན་པའི་སར་སངས་རྒྱས་འོད་སྲུང་གི་དུས་སུ་བཞེངས་པའི་མཆོད་རྟེན་འདོམ་བཞི་ལྷག་ཡོད་པ་གཅིག་བཞུགས་སོ། ཛི་མ་ཏའི་ཡུལ། གྲོང་ཁྱེར་ཆེན་པོ་དེའི་ལྷོ་ནུབ་མཚམས་ནས་གངས་རིའི་སུལ་ནས་ཞུགས་ཏེ་ཕྱིན་པ་ན་ཛི་མ་ཏ་ཞེས་བྱ་བའི་ཡུལ་ཡོད་དོ། དེའི་ཤར་ནུབ་ཏུ་རྒྱང་གྲགས་བཅུ་ཕྲག་ལྔ་དྲུག་ལྷོ་བྱང་དུ་རྒྱང་གྲགས་100་ལྷག་པ། དབུས་ཀྱི་མཁར་ཁོར་ཡུག་ཏུ་ལེ་བར་10་ལྷག་ཡོད་དོ། ཧུ་ཤི་ཀ་ནའི་ཡུལ། དེ་ནས་ལྷོ་ནུབ་མཚམས་སུ་ཧུ་ཤི་ཀ་ན་ཞེས་བྱ་བའི་ཡུལ་ཡོད་དོ། དེའི་ཤར་ནུབ་ཏུ་རྒྱང་གྲགས་500། ལྷོ་བྱང་དུ་རྒྱང་གྲགས་སྟོང་ཕྲག་ལྷག་ཙམ། ལྟེ་བའི་མཁར་ཆེན་གྱི་ཁོར་ཡུག་ཏུ་རྒྱང་གྲགས་20་ལྷག་ཙམ་གྱི་ནང་ན་རི་མང་བ་སྣང་ངོ་། ཡུལ་དེར་རྟ་བཟང་པོའི་རིགས་འབྱུང་ཟེར་རོ། ཏཱ་ར་ཀ་ནའི་ཡུལ། དེ་ནས་ནུབ་བྱང་མཚམས་སུ་ཏཱ་ར་ཀ་ན་ཟེར་བའི་ཡུལ་དེ་ཤར་ནུབ་ཏུ་རྒྱང་གྲགས་500་ལྷག་དང་། ལྷོ་བྱང་དུ་རྒྱང་གྲགས་བཅུ་ཕྲག་ལྔ་དྲུག་ལྷག་གྲོང་ཁྱེར་གྱི་ཁོར་ཡུག་ཏུ་རྒྱང་གྲགས་10་ལྷག་ཙམ། ནུབ་ཕྱོགས་བཱ་ར་སིའི་ཡུལ་ལ་ཐུག་གོ། ཏྲེ་ཐི་ཡུལ། དེ་ནས་ཡང་བུ་ཧའི་ཡུལ་ནས་ལྷོ་ཕྱོགས་སུ་རྒྱང་གྲགས་100་ཙམ་ཕྱིན་པ་ན། ཏྲེ་ཐི་ཡུལ་དེའི་ཤར་ནུབ་ཏུ་རྒྱང་གྲགས་500་ལྷག་ལྷོ་བྱང་དུ་རྒྱང་གྲགས་300་ལྷག་གཞུང་མཁར་ཁོར་ཡུག་ཏུ་རྒྱང་གྲགས་བཞི་ལྔ་ཙམ་གྱི་ནང་ཕྱེ་མ་དལ་ཞིང་སྒང་གཤོང་མང་བ། ཤིང་ཏོག་དང་མེ་ཏོག་གི་རིགས་དཀོན་ཞིང་ནས་དང་གྲོ་སྲན་འཕེལ་བའི་བསིལ་ཆེ། མིའི་རང་བཞིན་རྩུབ་ཞིང་རྩལ་ཆེ། གཙུག་ལག་ཁང་བཅུ་ཕྲག་ལྷག་པར་དགེ་འདུན་300་ཙམ་གནས་པ་དག་ཡོད་མེད་སྡེ་པ་ཁོ་ནའོ། བཱ་ཡ་ནའི་ཡུལ། ཤར་ལྷོའི་མཚམས་སུ་གངས་རི་ཆེན་པོའི་སུལ་ནས་ཕྱིན་པ་ན། གྲང་ཡང་ཤིན་ཏུ་བགྲོད་དཀའ་བ། རྟག་ཏུ་ཁ་བ་བུ་ཡུག་འཚུབ་པ། དབྱར་ཡང་འཁྱགས་པ་མི་ཞུ་བ། ལམ་འཕྲང་དོག་ལ་མི་མིན་གདུག་པ་དག་གནས་ཤིང་ཆོམ་རྐུན་མང་པོས་གང་བའི་ལམ་འཇིགས་སུ་རུང་བ་རྒྱང་གྲགས་600་ལྷག་ཕྱིན་པ་ན། ཐོ་ཧ་ཏའི་ཡུལ་དག་བཱ་ཡ་ནའི་ཡུལ་དེ་ཤར་ནུབ་རྒྱང་གྲགས་2000་ལྷག་ལྷོ་བྱང་300་ལྷག་པ་གངས་རིའི་ནང་གནས་སོ། གཞུང་མཁར་རི་དང་བསྟུན་ནས་བརྩིགས་པ། ལྷོ་བྱང་རིག་པའི་ངོས་ལ་ལེ་བར་དྲུག་བདུན་ཙམ་བྱང་ངོས་མཐོ་ཞིང་། ལོ་ཏོག་གི་གྲོ་ཙམ་དང་མེ་ཏོག་གི་རིགས་ཆེས་དཀོན་ཞིང་ཆུ་གི་རིགས་མང་། རྗེས་སུ་མི་སྡུག་པ། ཤས་ཆེ། ཕལ་ཆེར་གདུག་རྩུབ་ཆེ་ཞིང་སེམས་དྲང་བའི་འདྲིས་སླ། དད་པ་བརྟན་པ། གོས་སུ་ཀོ་པགས་དང་ཐེར་མ་གྱོན་པ། ཡི་གེ་དང་ཚུལ་ལུགས་ལོངས་སྤྱོད་ནོར་རྫས་སོགས་ནི་ཕལ་ཆེར་ཐོད་དཀར་དང་མཐུན་ལ། སྐད་ཅུང་ཟད་མི་འདྲའོ། རང་བཞིན་གྱི་དོན་མི་ཆེ་བ། ཡུལ་གཞན་དག་ལས་ཁྱད་དུ་འཕགས་ཏེ། དཀོན་མཆོག་གསུམ་ནས་འདྲེ་སྲིན་ཡན་ཆད་ལ། བཞད་གད་ཀྱི་ཕྱིར་དུ་ཡང་མི་སྨོད་པ། སྤྱོད་ལམ་ཐམས་ཅད་ལ་གསོལ་བ་འདེབས་པ་མངོན་དུ་གཏོང་ཞིང་རྟེན་འབྲེལ་གྱི་ལས་ངན་མཐོང་ཆོས་ལ་མངོན་དུ་འགྱུར་བའོ། དགོན་སྡེ་མང་ཞིང་དགེ་འདུན་ཡང་སྟོང་ཕྲག་དུ་མ་བཞུགས་ཏེ། ཐམས་ཅད་འཇིག་རྟེན་ལས་འདས་པར་སྨྲའོ། རྡོ་ཡི་སྐུ་འདྲ་དང་སྟོན་པའི་སྐུ་བརྙན་གཟིམ་ཐབས་ཅན། ཡུལ་དེའི་རྒྱལ་པོའི་གྲོང་ཁྱེར་གྱི་བྱང་ཤར་མཚམས་སུ་རི་བོ་གཅིག་དང་ཆུ་ཀླུང་ཆེན་པོ་གཅིག་གི་འགྲམ་དུ་རྡོ་ཡི་སྐུ་འདྲ་སྲིད་དུ་འདོམ་30་ཙམ་གསེར་གྱི་མདངས་ཅན་ཞིག་ཡོད་པར་མེ་འོད་ཕོག་པས་འོད་གསལ་ཞིང་འཚེར་བའོ། དེའི་ཤར་ལོགས་སུ་དགོན་སྡེ་ཞིག་ཡོད་པ་རྒྱལ་པོ་དེའི་ཡབ་ཀྱིས་བཞེངས་པ་དང་། དེའི་ཤར་དུ་ར་གན་ལས་གྲུབ་པའི་སྟོན་པ་སྐུ་བརྙན་བཞེངས་ཐབས་ཅན་ཆུར་འདོམ་20་ལྷག་པ། ཐོག་མར་ལྷུར་བགོས་ནས་བླུགས་པ། ཕྱིས་རིལ་བུ་གཅིག་ཏུ་སྦྱར་བ་ཞིག་བཞུགས་སོ། གྲོང་ཁྱེར་དེའི་ཤར་ལོགས་སུ་རྒྱང་གྲགས་བཅུ་ཕྲག་གཉིས་གསུམ་ལྷག་ཙམ་ན་གཙུག་ལག་ཁང་དུ་སྟོན་པའི་སྐུ་བརྙན་གཟིམ་ཐབས་ཅན་སྲིད་དུ་ཁྲུ་1000་ལྷག་ཡོད་དོ། དེར་ལོ་རེ་བཞིན་དུ་ཡུལ་དེའི་རྒྱལ་པོ་དང་བཙུན་མོ། སྲས་འཁོར་དང་བཅས་པ་ཚོགས་ནས་བསྙེན་བཀུར་བྱེད་ཅིང་མཆོད་པ་དེའི་མིང་ལ་ཐོགས་པ་མེད་པའི་ཚོགས་མཆོད་ཆེན་མོ་ཞེས་ཟེར་རོ། སྐབས་འགར་རྒྱལ་པོ་རང་ཉིད་ཀྱི་ལུས་ཀྱང་སྦྱིན་པར་གཏོང་བ་ལ་སློབ་དཔོན་རྣམས་ཀྱིས་རྒྱལ་པོའི་བང་མཛོད་ནས་ནོར་རྫས་ཕྱུང་སྟེ་སླར་བླུ་བར་བྱེད་དོ། ཆུ་མིག་རྫིང་བུའི་གནས་སུ་གཙུག་ལག་ཁང་ཞིག་དེའི་ཤར་ལོགས་རྒྱང་གྲགས་200་ལྷག་ཕྱིན་པས་གངས་རི་ཆེན་པོ་དང་དེའི་ཤར་འདབས་སུ་ཆུ་མིག་རྫིང་བུར་འཁྱིལ་བ་མེ་ལོང་ལྟར་དྭངས་པ་གཅིག་དང་། དེར་ནགས་ཚལ་དང་སྤང་ལྗོངས་ཕུན་སུམ་ཚོགས་པའི་གནས་སུ་ གཙུག་ལག་ཁང་ཞིག་འདུག་པའི་ནང་ན་སངས་རྒྱས་ཀྱི་ཚེམས་དང་བསྐལ་པ་དང་པོའི་དུས་ཀྱི་རང་སངས་རྒྱས་ཤིག་གི་ཚེམས་སྲིད་དུ་ཚོན་ལྔ་ལྷག་ཞེང་ཚོན་བཞི་ལྷག་ཡོད་དོ། གསེར་གྱི་འཁོར་གུར་གྱི་སོ་སྲིད་དུ་ཚོན་གསུམ་ཞེང་དུ་ཚོན་གཉིས་ཡོད་པ་དང་དགྲ་བཅོམ་པ་ཤ་ནའི་གོས་ཅན་གྱི་ལྷུང་བཟེད་ལྕགས་ལས་བྱས་པ། འབྲས་ཕོར་བ་ཆེན་པོ་བརྒྱད་དགུ་ཙམ་ཤོང་བ་དག་བཞུགས་ཤིང་། གཙུག་ལག་ཁང་དེའི་སྒོ་གསེར་གྱི་སྒོ་ལྕགས་ཀྱིས་བསྡམས་པ། ཡང་དགྲ་བཅོམ་པ་དེ་ཉིད་ཀྱི་སྣམ་སྦྱར་སྣམ་ཕྲན་དགུ་པ་ཤ་ནའི་རས་ལས་རང་བྱུང་དུ་གྲུབ་པ་ཅུང་ཟད་ཧྲུལ་བ་དག་ཡོད་དོ། ཀ་པི་ཤིའི་ཡུལ། དེའི་ཤར་འདབས་སུ་གངས་རི་ལ་བཞུགས་ཏེ་ལ་ན་ག་བརྒལ་བ་ན། ཀ་པི་ཤི་ཞེས་བྱ་བའི་ཡུལ་དེའི་མཐའ་གྲུར་ལེ་བར་4000་ལྷག་པ། རྒྱབ་གངས་རི་ལ་བརྟེན་པ། དེ་ཡང་གངས་རི་རྒྱུད་ཀྱི་རི་གསུམ་ལས་རི་ནག་པོ་ལ་བརྟེན་པའི་གྲོང་ཁྱེར་ཁོར་ཡུག་ཏུ་རྒྱང་གྲགས་10་ལྷག་ཡོད་པས། ས་བསིལ་ཆེ་བ། ལོ་ཏོག་གྲོ་དང་བཟའ་ཤིང་མོད་པ། རྟ་བཟང་པོ་མང་བ། གུར་གུམ་སོགས་ཡུལ་གཞན་གྱི་མཛོད་དཀོན་པོ་ཡང་འདུ་བ། མི་ཡི་ངང་རྒྱུད་སྤྲོ་ཐུང་ལ་ངག་རྩིང་ཞིང་ངོ་ཚ་ཁྲེལ་ཡོད་ཆུང་བ། ཡི་གེ་ཐོད་དཀར་དང་ཕལ་ཆེར་འདྲ་བ་ལ་ཡུལ་གཞན་དག་དང་མི་འདྲ། གོས་སུ་རས་ཞིབ་དང་ཐེར་མ་ཀོ་པགས་རྣམས་དང་ལོངས་སྤྱོད་ནི་གསེར་དངུལ་ར་གན་གྱི་དོང་ཙེ་རྣམས་ཡིན་ལ། ཡུལ་གཞན་དག་གི་དོང་ཙེའི་དབྱིབས་དང་མི་འདྲའོ། རྒྱལ་པོའི་རྒྱལ་རིགས་དེ་ད་ལྟར་ཞལ་བཞུགས་པ་ནི་དཔའ་མཛངས་རྟུལ་ཕོད་ཆེ་བ། སྲིད་སྲུང་ལ་མཁས་པ། དཀོན་མཆོག་ལ་ལྷག་པར་དད་ཅིང་བཀུར་སྟི་ཆེ་བ། ཉེ་འཁོར་གྱི་ཡུལ་བཅུ་ཕྲག་གཅིག་ལྷག་པ་དག་ལ་དབང་བསྒྱུར་བ། འབངས་ལ་སྙིང་བརྩེ་བ། ལོ་རེ་བཞིན་དུས་ཆེན་ཆེན་པོའི་སྐབས་སུ་དགེ་བའི་རྩ་བར་དམིགས་ནས་སྔོན་གྱི་སྟོན་མོའི་སྐུ་བརྙན་དཔངས་སུ་འདོམ་དོ་དང་ཁྲུ་བརྒྱད་པ་རེ་བཞེངས་པར་བྱེད་ཅིང་ངན་སློང་ལ་སྦྱིན་པ་ཡང་གཏོང་ལ། གཙུག་ལག་ཁང་བརྒྱ་ཕྲག་གཅིག་ལྷག་པར་དགེ་འདུན་6000་ལྷག་ཙམ་འདུས་པ་ལ་བསྙེན་བཀུར་ཐོབ་ཅིང་མཆོད་རྟེན་གྱི་དཀར་རྩིས་ངང་གཙུག་ལག་ཁང་གི་ཞིག་གསོས་དང་། རྟེན་རྣམས་ཀྱི་རྒྱན་རྙིང་པ་གསོ་བ། ལྷག་པར་དགེ་འདུན་ལ་ཐེག་ཆེན་གྱི་ཆོས་ལ་སྐུལ་མ་འདེབས་བཞིན་པའོ། ཕྱི་རོལ་པའི་ལྷ་ཁང་ཡང་བཅུ་ཕྲག་དུ་མ་ཡོད་པར་གཅེར་བུར་སྤྱོད་པ་དང་ལུས་ལ་ཐལ་བས་བྱུག་པ་དང་། ཐོད་སྐམ་གྱི་ཐོད་དང་མི་རུས་ཀྱི་ཚངས་སྐུད་ཐོགས་པ་དག་ཀྱང་1000་ལྷག་ཙམ་གནས་སོ། རྒྱལ་པོ་སྡོད་སའི་གཙུག་ལག་ཁང་། གྲོང་ཁྱེར་གྱི་ཤར་འདབས་སུ་རྒྱང་གྲགས་གསུམ་བཞི་ཙམ་ན་གཙུག་ལག་ཁང་ཆེན་པོ་ཞིག་ཡོད། དེར་དགེ་འདུན་300་ལྷག་ཙམ་ཚོགས་པ་དག་ཉན་ཐོས་པ་ཤ་སྟག་གོ། འདི་ནི་ཡིག་ཚང་ལས་སྔོན་གན་དྷ་རའི་ཡུལ་གྱི་རྒྱལ་པོ་ཀ་ནི་ཤའི་སྟོབས་རྒྱས་པར་གྱུར་པའི་ཡུལ་དུས་གཞན་དག་ལ་དབང་བསྒྱུར་བའི་ཕྱིར་དུ་ཡན་ལག་བཞི་པའི་དཔུང་ཚོགས་བཤམས་ཏེ། ཕྱོགས་རྣམས་སུ་རྒྱུ་བ་ན་ཙོང་ལའི་ཤར་གྱི་ཆུ་ཀླུང་གི་འགྲམ་དུ་འབྱོར་བའི་ཚེ། ཡུལ་དེ་ཉིད་ཀྱི་རྒྱལ་པོ་སྐྲག་ནས་རང་གི་བུ་གཏའ་མར་ཕུལ། ཀ་ནི་ཤའི་རྒྱལ་པོ་དེ་ལ་ཤིན་ཏུ་བྱམས་པས་གཏའ་མར་བཟུང་ཡང་། དགུན་རྒྱ་གར་གྱི་ཡུལ་གང་འདོད་དང་དབྱར་ཀ་པི་ཤའི་ཡུལ་དུ་དང་། སྟོན་དཔྱིད་གཉིས་སུ་གན་དྷ་རའི་ཡུལ་དུ་སྡོད་དུ་བཅུག་པས། རྒྱལ་པོ་དེས་འདོད་པ་གསུམ་དང་གཙུག་ལག་ཁང་རེ་རེ་བཞེངས་པའི་གཙུག་ལག་ཁང་དེ་གསུམ་གྱི་མ་རྒྱ་དབྱར་དུས་ཀྱི་གནས་དེ་ཡིན་པར་གྲགས་སོ། དེའི་རྒྱུ་མཚན་གྱིས་གཙུག་ལག་ཁང་དེའི་རྩིག་ངོས་སུ་རྒྱལ་པོ་དེའི་འདྲ་རིས་གོས་རྒྱན་དང་བཅས་པ་བྲིས་པ་ཡོད་དོ། ཕྱིས་སུ་རྒྱལ་པོ་རང་ཡུལ་དུ་བཏང་བས་རྒྱལ་བ་ཐོབ་ཀྱང་དམ་བཅའ་ལྟར་ལོ་རེ་བཞིན་དགེ་བའི་བྱ་བ་རྣམས་མ་ཆག་པར་བསྒྲུབས་སོ། གཙུག་ལག་ཁང་དེའི་ར་བའི་ལྷོ་སྒོར་ལྷ་ཡི་སྐུ་བརྙན་ཆེན་པོ་ཞབས་གཡས་ཅུང་ཟད་བཏེགས་པའི་འོག་ཏུ་གཏེར་ཆེན་པོ་སྦས་ཏེ། ཕྱི་ངོས་སུ་གཏེར་འདི་གཙུག་ལག་ཁང་གི་དོན་དུ་སྦས་པ་ཡིན་པས། གང་གི་ཚེ་གཙུག་ལག་ཁང་འདི་གསོ་བའི་དུས་སུ་བབ་པ་ན་གཏེར་འདི་ཕྱུང་ལ་ཞིག་གསོས་གྱིས་ཤིག་ཅེས་ཡི་གེར་བྲིས་ཡོད་པ། ལན་ཅིག་ཡུལ་མཐའ་འཁོབ་ཀྱི་རྒྱལ་པོ་ཞིག་གིས་ཚུལ་དེ་ཐོས་ནས་དགེ་འདུན་གཉུག་མ་གནས་པ་དག་བསྐྲད་དེ་གཏེར་ལེན་ནོ་སྙམ་པ་བསམས་ཏེ་སྦྱོར་བ་ངན་པ་བརྩོན་པ་ན། གཙུག་ལག་ཁང་གི་སྲུང་མའི་དབུ་རྒྱན་ལས་ནེ་ཙོ་ཞིག་ཐོན་ཏེ་གཤོག་པ་བརྡབ་ཅིང་སྐད་བཏོན་པ་དང་ས་ཁུལ་དམག་མི་རྣམས་ཀྱང་ཕན་ཚུན་དུ་བརྒྱལ་བས་རྒྱལ་པོ་དཔུང་བཅས་སྐྲག་ནས་བཤགས་པ་ཕུལ་ཏེ་རང་གནས་སུ་བྲོས་སོ། གཙུག་ལག་ཁང་དེའི་རྒྱབ་ཕྱོགས་སུ་བྲག་ལ་བརྐོས་པའི་ཕུག་པ་དུ་མ་དག་གིས་རྒྱལ་པོ་གི་བསམ་གཏན་གྱི་ཁང་བུ་ཡིན་པར་གྲགས་སོ། དེར་ཡང་གཏེར་མང་པོ་ཡོད་ཀྱང་དེ་དག་ཏུ་གནོད་སྦྱིན་གྱི་གཟུགས་བརྙན་རེ་ཡོད་པ་དག་གི་མཐུས་གནས་དེར་ཆོམ་རྐུན་བྱུང་བ་དག་ལ་གཟུགས་དངོས་སུ་སྟོན་པའམ་གཅན་གཟན་དང་། སྦྲུལ་གདུག་པ་སོགས་འཇིགས་སུ་རུང་བའི་གཟུགས་ཀྱིས་སྐྲོད་པར་བྱེད་དོ། བྲག་ཕུག་དེ་དག་ལ་ནུབ་ལོགས་སུ་རྒྱང་གྲགས་གསུམ་བཞི་ཙམ་ན་རི་བོ་ཆེ་བ་ཞིག་ཡོད་པའི་རྩེར་སྤྱན་རས་གཟིགས་སེམས་ཉིད་ངལ་གསོའི་སྐུ་བརྙན་བཞུགས། སྐལ་བ་དང་ལྡན་པ་དག་གིས་གསོལ་བ་བཏབ་ན་སྐུ་བརྙན་དེ་ལས་རང་ཉིད་དངོས་སུ་བྱོན་ནས་བྱིན་རླབས་མཛད་པ་ཡོད་ཟེར་རོ། ཧ་ར་ཀ་རིའི་གཙུག་ལག་ཁང་། གྲོང་ཁྱེར་ཆེན་པོ་ཤར་ལྷོ་རྒྱང་གྲགས་30་ཙམ་ཕྱིན་པར་ཧ་ར་ཀུ་རིའི་གཙུག་ལག་ཁང་ཟེར་བ་ཡོད་དོ། དེ་ནི་སློབ་དཔོན་ཆེན་པོ་ཧ་ར་ཀུ་རུས་བཞེངས་པའི་ མིང་དེ་ལྟར་དུ་གྲགས་སོ། ལོགས་ཤིག་ན་འདོམ་20་ལྷག་ཙམ་མཐོ་བའི་མཆོད་རྟེན་གསོ་སྦྱོང་གི་ཉི་འོད་འཕྲོ་བ་དང་མར་མེ་སྣང་བར་བྱེད་དོ། མཆོད་རྟེན་འདིའི་བུམ་པ་ལྷུང་བཟེད་ཁ་སྦུབ་པ་ལྟ་བུའི་བུ་ག་ཞིག་ལས་ཏིལ་མར་འབབ་པ་དང་སིལ་སྙན་གྱི་སྒྲ་ཡིད་དུ་འོང་བ་དག་ཀྱང་འབྱིན་ནོ། གཏམ་རྒྱུད་རྙིང་པར། ཧ་ར་ཀུ་རུའི་གཙུག་ལག་ཁང་དང་མཆོད་རྟེན་བཞེངས་ཟིན་པའི་ནུབ་མོ་རྨི་ལམ་ན་མི་ཞིག་གིས་འདི་སྐད་དུ། མཆོད་རྟེན་ལེགས་ཀྱང་ནང་དུ་རིང་བསྲེལ་མེད་པས་མ་ལེགས་ཟེར། རིང་བསྲེལ་རྙེད་ཐབས་དྲིས་པས་ཁྱོད་ཀྱིས་རྒྱལ་པོར་ཞུ་ན་རྙེད་པར་འགྱུར་རོ་ཞེས་རྨིས་སོ། སང་ཉིན་རྨི་ལམ་ལྟར་རྒྱལ་པོར་ཞུས་པས་ང་ལ་དེ་འདྲ་མེད་ཟེར་རོ། སྒོ་ནས་ཐོན་ཙ་ན་མི་ཞིག་གིས་རྒྱལ་པོ་ལ་རིང་བསྲེལ་ཕུལ་བ་བྱུང་བ། བློན་པོས་རྒྱལ་པོར་ཞུས་ནས་འགྱོད་པར་དོགས་ཀྱང་ཅི་དགར་བཞེས་ཏེ་མཆོད་རྟེན་གྱི་དྲུང་དུ་སོང་ནས་བུམ་པའི་ནང་དུ་བཞུགས་སུ་གསོལ་ལོ། ཕྱིས་རྨི་ལམ་གྱི་གནས་ཚུལ་རྒྱལ་པོས་གསན་པ་དང་དེར་བྱོན་ནས་གཟིགས་པས་རིང་བསྲེལ་བཅུག་པའི་ཤུལ་དེ་ག་རང་འབྱོར་དུ་སོང་། ཏིལ་མར་གྱི་ཁུང་བུ་དེ་ཆུང་ངུ་སོང་བ་ལས་དུས་སང་ལས་སྔར་ལྟར་ཏིལ་མའི་དྲི་ཞིམ་ལ་བབས་སོ། སིད་པ་ལའི་གྲོང་ཁྱེར་དང་ཨ་ར་ནོ་ཡི་རི། གྲོང་ཁྱེར་དེའི་ལྷོ་ཕྱོགས་སུ་རྒྱང་གྲགས་40་ན་སིད་པ་ལ་སྟེ་དཀར་པོ་སྐྱོང་བ་ཞེས་པའི་ལྷ་ཁང་ཉེ་འཁོར་གྲོང་དང་བཅས་པ་ཞིག་ཡོད་དོ། ས་གཡོ་བ་སོགས་ཡུལ་འཇིག་པའི་རྒྱུ་མང་དུ་བྱུང་ཡང་ཕྱོགས་དེར་གཏོགས་སོ་ཅོག་འགུལ་བ་ཙམ་ཡང་མ་བྱུང་བར་གྲགས་སོ། སིད་པ་ལའི་གྲོང་ཁྱེར་དེ་ནས་ལྷོ་ཕྱོགས་སུ་ལེ་བར་30་ལྷག་ཙམ་གྱི་སར་ཨ་ར་ནོ་ཟེར་བའི་བྲག་ཤིན་ཏུ་མཐོ་ཞིང་རྩུབ་པ་ཡོད་དོ། དེ་ལོ་རེ་བཞིན་འདོམ་20་ཙམ་ཇེ་མཐོར་གྱུར་ཏེ་སླར་ཉིལ་འགྲོ་བ་ཞིག་ཡོད་དོ། དེ་ནི་ཙོ་ཀོ་ཏྲའི་ཡུལ་གྱི་ན་ཧེ་ར་ཞེས་བྱ་བའི་རི་དང་རྣམ་པ་མཐུན་ནོ། གཏམ་རྒྱུད་ལས། སྔོན་རི་དེའི་ལྷ་ནི་ཡུལ་ཐག་རིང་པོ་ནས་རིམ་གྱིས་འོངས་ཏེ་ས་དེར་སླེབས་པ་དང་། ཨ་ར་ནོའི་རིའི་ལྷས་མ་བཟོད་དེ་བྲོས་པར་བརྩམས་པ་ན། ཙོ་ཀུ་ཏྲའི་ལྷས་བཀག་སྟེ་སྨྲས་པ། བདག་ཙོ་ཀུ་ཏྲའི་ཡུལ་གྱི་རི་ན་ཧེ་ཏར་གནས་པ་དེ་ཁྱོད་དང་ངེད་གཉིས་མཛའ་བོར་བྱས་ཏེ་ཡུལ་མི་རྣམས་ཀྱིས་བདུད་ཀྱི་མཆོད་སྦྱིན་བྱེད་པའི་སྐབས་སུ་མཆོད་པ་ཐུན་མོང་དུ་བླང་བར་བྱའོ་ཟེར་བས། རིའི་ལྷ་དེས་ཀྱང་ཁས་བླངས་པའི་མཆོད་སྦྱིན་གྱི་སྐབས། རི་གཉིས་མཉམ་དུ་འཕེལ་ཞིང་མཉམ་དུ་ཉིལ་བར་འགྱུར་བར་གྲགས་སོ། གངས་རིའི་སྤོ་ལ་མཚོ། རྒྱལ་པོའི་གྲོང་ཁྱེར་གྱི་ནུབ་བྱང་དུ་རྒྱང་གྲགས་200་ལྷག་ཙམ་འདས་པ་ན། གངས་རི་སྤོ་ལ་མཚོ་ཅིག་ཡོད་པར་ཆར་འབེབས་བཅོལ་གྱི་སྐབས་མཆོད་སྦྱིན་བསྐུལ་ན་རེ་བ་སྐོང་བར་བྱེད་དོ། གཏམ་རྒྱུད་རྙིང་པ་ལས། གན་དྷ་རའི་ཡུལ་དེ་ན་དགྲ་བཅོམ་པའི་འབྲས་བུ་མངོན་དུ་བྱས་པ་ཞིག་ཡོད་པ་ལ། མཚོ་འདིར་གནས་པའི་ཀླུས་བཀུར་སྟི་བྱས་པ་ཞིག་ཡོད། ཉིན་ཞིག་གདུགས་ཚོད་ལ་བབ་དུས་དགྲ་བཅོམ་པས་རྩྭ་དུར་བའི་ཁྲི་སྟན་ལ་འདུག་ནས་ནམ་མཁར་ལྡིང་ཞིང་འགྲོ་འོང་བྱེད་པ་ལ། ལན་ཅིག་ཉེ་གནས་དགེ་ཚུལ་ཞིག་གིས་ཁྲི་སྟན་གྱི་འོག་ཏུ་ཡིབ་ཅིང་དུས་ལ་བབ་པ་ན་ཁྲི་སྟན་ལ་འཇུས་ཏེ་འོང་བས་ཀླུའི་རྒྱལ་པོའི་དཔོན་སློབ་གཉིས་ཀ་ལ་དགྲ་བཅོམ་པ་ལ་ལྷ་ཡི་ཞལ་ཟས་དང་། དགེ་ཚུལ་ལ་མི་ཡི་ཟས་ཀྱི་མཆོད་རྟེན་དྲངས་ཟིན་པ་དང་། དགྲ་བཅོམ་པས་ཀླུ་རྒྱལ་ལ་དམ་པའི་ཆོས་ཅི་རིགས་པར་བསྟན། དེ་ནས་དགེ་ཚུལ་གྱིས་ལྷུང་བཟེད་བཀྲུ་བཤལ་བྱས་པ་ན་ལྷུང་བཟེད་ལ་སྦྱར་བའི་འབྲུ་འཐོར་ཏེ་དྲི་མནམ་པས་བསོད་སྙོམས་ལ་ཁྱད་པར་ཡོད་པར་རིག་ནས་ཁོང་ཁྲོ་སྐྱེས་ཏེ་ཕྱིར་ལོག་པ་དང་སྨོན་ལམ་འདི་ལྟར་བཏབ་བོ། བདག་གིས་དུས་གསུམ་དུ་བསགས་པའི་དགེ་རྩ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་རྣམས་ཆབས་ཅིག་ཏུ་སྨིན་ཏེ། དོ་ནུབ་བདག་ཀླུ་ཆེན་པོར་སྐྱེས་ནས་ཀླུ་རྒྱལ་ཆེ་གེ་མོ་སྲས་ལ་ཚབ་ཏུ་གྱུར་ཏེ་དེ་ཡི་སྲིད་ལ་དབང་བར་ཤོག་ཅིག་ཅེས་སྨོན་ལམ་བཏབ་བོ། བདེན་སྟོབས་བཙན་པས་དགེ་ཚུལ་དེ་ནུབ་མོ་དེར་ཚེ་འཕོས་ཏེ་ཀླུ་མ་རུང་བ་མཐུ་ཆེན་ཞིག་ཏུ་སྐྱེ་བས། འཚོ་བ་སྦྱོར་མཁན་གྱི་ཀླུ་དེ་ཡང་ནད་ཀྱིས་ཉམས་མེད་པར་གྱུར་བས། ཀླུ་རྒྱལ་མ་རུང་བ་དེས་དེ་བསད་དེ་དེའི་ཡུལ་ལ་དབང་བསྒྱུར་ཅིང་། ཆར་བ་དང་སེར་བ་དང་རླུང་དམར་བཏང་ནས་རྩྭ་དང་ཤིང་དང་མེ་ཏོག་ཐམས་ཅད་འཇོམས་པར་བྱེད། གཙུག་ལག་ཁང་མང་པོ་ལ་གནོད་པར་བྱེད། གཙུག་ལག་ཁང་བཤིག་རལ་དུ་གྱུར་པ་དག་གསོས། ཡང་བཤིག་རལ་དུ་བཏང་བ་ལན་དྲུག་བདུན་བྱུང་བར། རྒྱལ་པོ་ཀ་ནིཤ་ཀ་དོགས་པ་སྐྱེས་ཏེ་དགྲ་བཅོམ་པ་ལ་དྲིས་པས། དགྲ་བཅོམ་པས་དེ་ལྟར་བྱུང་བའི་རྒྱུ་མཚན་བསྙད་པས། རྒྱལ་པོ་ཁྲོས་ཏེ་དམག་དཔུང་བཏེགས་ཏེ་མཚོ་དེ་སྐེམ་པར་བྱས་སོ། དེ་ནས་ཀླུ་རྒྱལ་མ་རུང་བ་དེ་ཤིན་ཏུ་སྐྲག་ནས་བྲམ་ཟེ་རྒན་པོ་ཞིག་ཏུ་བརྫུས་ཏེ་རྒྱལ་པོའི་ཕེབས་ལམ་དུ་བསུས་ནས་ཞུས་པ། རྒྱལ་པོ་ཆེན་པོ་གསན་དུ་གསོལ། རྒྱལ་པོ་ཆེན་པོ་ཉིད་སྔོན་སྐྱེ་བ་དུ་མར་བསོད་ནམས་བསགས་པའི་མཐུས་མིའི་རྒྱལ་པོར་སྐྱེས་ཤིང་གང་ཙམ་ཕལ་ཆེར་མི་འགྲུབ་པ་མེད་ན། ཅིའི་ཕྱིར་ངན་པ་ཀླུ་དང་དགྲ་ཟླ་བྱེད། ཀླུ་ནི་དུད་འགྲོའི་རིགས་སུ་གཏོགས་ཀྱང་གཟི་བརྗིད་དང་སྟོབས་ཆེ་བ། འཇིག་རྟེན་མིའི་དོ་ཟླ་མིན་ནོ། རྒྱལ་པོ་ཆེན་པོ་དགོངས་ཤིག་དང་། རྩོད་ནས་རྒྱལ་ན་རིགས་དམན་དང་འགྲན་ཟླ་བྱེད་པ་ལ་ཚར་མི་བྱེད། གལ་ཏེ་ཕམ་ན་རྒྱལ་པོ་ཆེན་པོའི་མཚན་སྙན་ལ་མི་གནོད་དམ་ཞེས་ཞུས་ཀྱང་མ་གསན་པས། བྲམ་ཟེའི་ལུས་མི་སྣང་བར་གྱུར་མ་ཐག་རླུང་དམར་དང་། ཁ་ཆར་བུ་ཡུག་དུས་གཅིག་ཏུ་བྱུང་ཞིང་། ཐོག་སེར་དྲག་པོ་བབས་པས་ དམག་མི་ཐམས་ཅད་ཅི་བྱ་གཏོལ་མེད་དུ་གྱུར་པ་ན། རྒྱལ་པོས་དཀོན་མཆོག་སྐྱབས་སུ་འདྲེན་ནས་སྨོན་ལམ་བཏབ་པ། བདག་སྐྱེ་བ་མང་པོར་དགེ་བའི་རྩ་བ་བསགས་ཤིང་མིའི་རྒྱལ་པོར་གྱུར་ཞིང་། སྐྱེ་བ་འདི་ལ་ཡང་སྒོ་གསུམ་གྱི་དགེ་བ་ཅི་ནུས་སུ་བསགས་པ་བདེན་ན། བདེན་པ་དེ་ཡི་མཐུས་ཀླུ་མ་རུང་བ་འདི་ཅི་བདེ་བར་ཚར་གཅོད་པར་གྱུར་ཅིག་ཅེས་སྨོན་ལམ་བཏབ་མ་ཐག་ཀླུ་མ་རུང་བའི་མཐོང་སྣང་ལ། རྒྱལ་པོའི་ལག་པ་གཉིས་གཤོག་པ་གཉིས་སུ་གྱུར། ལུས་ཀྱང་འཇིགས་སུ་རུང་བའི་བྱ་ཁྱུང་མཆུ་སྡེར་ཡོངས་སུ་རྫོགས་པ། མེ་ཡི་རལ་པ་དང་གཤོག་པ་དང་མཇུག་མ་ཅན་དུ་གྱུར་ནས་ཀླུ་རྣམས་རྨེག་མེད་དུ་བཅོམ། དེ་ནས་རྒྱལ་པོས་དམག་མི་རྣམས་བསྟུན་ཏེ། མེ་རེ་རྡོ་རེ་ཁུར་དུ་བཅུག་ནས། མཚོ་དེ་བསུབ་པར་མཛད་པ་ན། ཀླུ་མ་རུང་བ་དེའི་ལུས་དངོས་སུ་བསྟན་ནས། ཀླུ་དེས་རྒྱལ་པོ་ལ་མགོ་བཏུད་དེ་ནོངས་པ་བཟོད་པར་གསོལ་ཞིང་ཞུ་བ། རྒྱལ་པོ་ཆེན་པོ་དགོངས་ཤིག། རྒྱལ་པོ་ཆེན་པོ་གཉེན་པོ་དང་འདི་ལྟ་བུའི་ཤ་འཁོན་བྱས་ན་ཕྱིས་བསྐལ་པ་ཕྱེད་དམ། བསྐལ་པ་གཅིག་གམ་གཉིས་སམ་གསུམ་མམ་བཞིའམ་ལྔའམ་དྲུག་བདུན་སོགས་སུ་ལན་ཆགས་འབྲེལ་ན། ལས་དཀར་ནག་གི་རྣམ་སྨིན་མི་བསླུ་བ་ལགས་པས་འུ་བུ་ཅག་ཐར་པ་ཐོབ་པའི་དུས་ཧ་ཅང་རིང་བར་འགྱུར་རམ། རྒྱལ་པོ་ཆེན་པོ་དེའི་ཕྱིར་བདག་འཁོར་བཅས་མ་བཟོད་གནས་མ་ཞིག་པར་བཟོད་པ་བཞེས་ཤིག། ཅི་དགར་དགོན་པ་དང་མཆོད་རྟེན་བཞེངས་ཤིག། བདག་གིས་གནོད་པ་མི་བྱེད་དོ། འོན་ཀྱང་དེ་ཀླུ་རྣམས་དེ་གཉིད་རྨུགས་བརྗེད་ངས་ཆེ་བས་རིའི་སྤོ་ལ་སྤྲིན་ནག་ཅུང་ཟད་ཙམ་བྱུང་མ་ཐག་བཀའ་འདྲི་གདུངས་སུ་བཅུག་ཅིག་དང་དེ་དྲན་པ་གསོ་བར་གྱུར་ཏོ། ཞེས་ཞུས་པས་རྒྱལ་པོ་ཀ་ནིཤ་ཀས་བཟོད་པ་བཞེས་ཏེ། གཙུག་ལག་ཁང་དང་མཆོད་རྟེན་བཅས་བརྩིགས་ཤིང་བཀའ་འདྲི་གདུང་བ་ཀླུས་ཇི་སྐད་ཟེར་བ་ལྟར་བྱེད་པའི་སྲོལ་ད་ལྟར་ཡང་འདུག་གོ། མཆོད་རྟེན་ཕྱི་ནང་དུ་སྟོན་པའི་སྐུ་གདུང་ཤ་རི་རམ་བྲེ་གང་ལྷག་བཞུགས་པར་བྱའོ། རྒྱལ་པོ་དང་། རྒྱལ་པོ་བཙུན་མོ་རྒན་པས་བཞེངས་པའི་གཙུག་ལག་ཁང་། རྒྱལ་པོའི་ཕོ་བྲང་གི་ནུབ་བྱང་མཚམས་སུ་ཆུ་ཀླུང་ཆེན་པོ་ཞིག་ཡོད་པའི་ལྷོ་འགྲམ་དུ། རྒྱལ་པོ་སྔ་མས་བཞེངས་པའི་གཙུག་ལག་ཁང་དུ་སྟོན་པའི་སྐུ་ན་ཕྲ་དུས་ཀྱི་ཚེམས་གསོས་དུ་ཚོན་གང་ལྷག་ཡོད་པ་དང་། ཤར་ལྷོའི་མཚམས་སུ་གཙུག་ལག་ཁང་ཞིག་ཡོད་པར། སྟོན་པའི་དབུ་ཐོད་ཀྱི་ཚལ་བུ་སྲིད་དུ་ཚོན་གང་ལྷག་པ། ཁ་དོག་དཀར་སེར་འཚེར་བ་གཅིག་དང་། དབུ་སྐྲ་མཐིང་ག་གཡས་སུ་འཁྱིལ། དུང་གཡས་འཁྱིལ་གྱི་རྣམ་པ་ཅན། བརྐྱངས་ན་ཁྲུ་གང་ལྷག་ཙམ། བསྐུམ་ན་ཚོན་ཕྱེད་ལས་མེད་པ་ཞིག་འདུག་གོ། རྟེན་འདི་དག་ལ་ཟླ་རེ་བཞིན་གྱི་གསོ་སྦྱོང་གི་ཉིན། རྒྱལ་པོ་ནས་དམངས་ཀྱི་བར་ཚོགས་ནས་ཁྲུས་གསོལ་དང་མཆོད་པ་ཆག་མེད་འབུལ་གྱིན་ཡོད་སྐད་དོ། ཡང་དེར་རྒྱལ་པོ་དེའི་བཙུན་མོ་རྒན་པས་བཞེངས་པའི་གཙུག་ལག་ཁང་ཞིག་ཡོད་པར། གསེར་ཟངས་ལས་གྲུབ་པའི་མཆོད་རྟེན་དཔངས་སུ་འདོམ་20་ལྷག་ཙམ་ཡོད་དོ། དཀར་ཆག་ཏུ་དེའི་ནང་དུ་སྟོན་པའི་རིང་བསྲེལ་བྲེ་གང་ལྷག་ཡོད་ཅེས་བཀོད་འདུག། ཟླ་བ་བྱུང་ངོ་ཅོག་གི་ཉ་ཡི་ནུབ་མོ་སྒྲོན་མེ་དང་འོད་སྣ་ཚོགས་འཕྲོ་ཞིང་སླར་ཐིམ་པར་ཞིག་འདུག་གོ། མེ་རུ་ཀུཉྫ་ར་རི་དང་ཀླུ་མཚོ་ཞིག། གྲོང་ཁྱེར་གྱི་ལྷོ་ནུབ་མཚམས་ན་མེ་རུ་ཀུཉྫ་ར་སྟེ། གླང་པོ་རབ་བརྟན་ཟེར་བའི་རི་བོ་ལྷ་དེ་གླང་པོ་ཆེ་རུ་སྤྲུལ་ཏེ་སྟོན་པ་འཁོར་བཅས་གདན་དྲངས། རྡོ་ལེབ་ཆེན་པོ་ཞིག་ཡོད་པ་དེའི་སྟེང་དུ་བཅོམ་ལྡན་འདས་འཁོར་བཅས་བཞུགས་པ་ལ་གདུགས་ཚོད་ཕུལ་ལོ། རྡོ་ལེབ་དེར་ཕྱིས་སུ་རྒྱལ་པོ་ཨ་ཤོ་ཀས་མཆོད་རྟེན་བཞེངས་པ་དཔངས་སུ་འདོམ་20་ལྷག་ལོངས་པ་ཞིག་ཡོད་དོ། དེང་སང་མཆོད་རྟེན་གླང་རྟེན་དུ་གྲགས་སོ། ནང་དུ་རིང་བསྲེལ་བྲེ་ཆུང་གང་ཡོད་ཟེར་རོ། རི་བོ་དེའི་ཤོད་ན་མཚོ་ཞིག་ཡོད་དོ། མཚོ་དེའི་ཀླུ་རྒྱལ་གྱིས་སྟོན་པ་འཁོར་བཅས་ལ་གདུགས་ཚོད་ཕུལ། ཆོས་ཉན་ནོ། དགེ་འདུན་རྣམས་ཀྱིས་སོ་ཤིང་མཆོད་དེ་བོར་བའི་དུམ་ཕྲན་དག་ལ་ལྕང་མ་ཆེན་པོ་རེ་རེ་སྐྱེས་པ་ཡིན་ཟེར་རོ། མཚོ་དེའི་མཐའ་འཁོར་ན་ཡོད་པའི་ཚལ་དེ་ལ་སོ་ཤིང་གི་ཚལ་ཞེས་གྲགས་སོ། ཕྱིས་སུ་མགྲོན་པོ་ཞིག་གིས་དེར་གཙུག་ལག་ཁང་ཞིག་བཞེངས་པའི་མིང་ལ་སོ་ཤིང་ཚལ་གྱི་དགོན་པ་ཞེས་ཟེར་རོ། ས་བཅད་དང་པོ་རྫོགས་སོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།